འོ་དེ་ཡིན། ཨ་ནི་རྒྱལ་བ་དོན་གྱི་བདག་པོས་དེ་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་ཀྱི་གཞུག་གུ་ལ་ཡང་སྨོན་ལམ་གནང་འདུག་བ། མངོན་རྟོགས་རྒྱན་གྱི་དགོངས་པ་འདི་ལ་གཏད་ཅེས་སྨོན་ལམ་གནང་བ་ཡིན་གསུངས་པ་རེད། ང་ཚོ་དེ་ཁྲིད་ཐོབ་ཡོད་རེད་ད། ཚར་མང་པོ་ཐོབ་ཡོད་རེད། ཁྲིད་པཎ་གྲུབ་17གྱི་ཨ་ནི་གསོལ་འདེབས་ཀྱི་ཁྲིད། རྒྱལ་བ་རིན་པོ་ཆེ་ཁོ་རང་གིས་གནང་དུས་གོང་ལ་ལུང་དེ་གནང་། ཨ་ནི་ལུང་གི་རྒྱུན་དེ་ལ་ཁྲིད་དེ་གནང་དུས་གོང་ལ་ཡ། ཕྱིའི་གནས་ཚུལ་བདེན་གཉིས་དོན་ཤེས་ཤིང་། བདེན་བཞིའི་འཁོར་བ་འགྱུར་ལྡོག་ཇི་བཞིན་ཤེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ཡ་གི་སྨོན་ལམ་འདི་ཨ་ནི་འདི། ད་ལྟ་གདམས་ངག་མངོན་རྟོགས་རྒྱན་གྱི་གདམས་ངག་གི་གཞུང་འདི་རྩ་བ་བྱས་ནས་ཁོང་གིས་གསུངས་པ་ཡིན་གསུངས་པ་རེད། འོ་ད་ད་ལྟ་འདུག་བ། ཕྱིའི་གནས་ཚུལ་བདེན་གཉིས་དོན་ཤེས། བདེན་བཞིའི་འཁོར་བ་འགྱུར་ལྡོག་ཇི་བཞིན་ཤེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། གོ་གི་འདུག་བ། ཚད་མས་དྲངས་པའི་སྐྱབས་གསུམ། རིན་པོ་ཆེ་གིས་གསུངས་པ་རེད། ཚད་མས་དྲངས་པའི་སྐྱབས་གསུམ་ཟེར་ཡ་དེ། དེ་འདྲ་ཅིག་ཡོང་བ་བྱེད་པ་ལ་དང་པོ་བདེན་གཉིས་ལ་གོ་བ་སྐྱེས། དེའི་རྗེས་སུ་བདེན་པ་བཞི་ལ་ཡིད་ཆེས་བྱེད། དེ་ནས་གཞི་ནས་དངོས་གནས་ད་ཅིག་རྟེན་དཀོན་མཆོག་གསུམ་ལ་མ་བརྟེན་ན་ཐབས་མི་འདུག་བསམ་པ་ཞིག་སླེབས་ཀྱི་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ཕྱི་དངོས་པོའི་གནས་ཚུལ་བདེན་པ་གཉིས་ཀྱི་རྣམ་གཞག་དེ་འདུག་སེ་བྱས་ནས་ཡོད་པ། ཀུན་རྫོབ་ཀྱི་རྣམ་གཞག་དོན་དམ་གྱི་རྣམ་གཞག་དེ་ལ་བརྟེན་ཡོང་དུས་གོང་ལ། ཀུན་རྫོབ་ཀྱི་འཁྲུལ་སྣང་འདྲ་མི་འདྲ་ཅིག་ཡོད་པ་དེ་ལ་བརྟེན་ནས་ང་ཚོའི་གི་རྒྱུད་ལ་ཡ་ཀུན་འབྱུང་ཉོན་མོངས་ཟེར་མཁན་དེ་སྐྱེ་གི་ཡོད་རེད། ཀུན་འབྱུང་ཉོན་མོངས་ཟེར་མཁན་དེ་སྐྱེ་ཡོང་དུས་དེའི་གི་རྗེས་སུ་སྡུག་བསྔལ་བདེན་པ་ཨ་ནི་སྡུག་བསྔལ་བ། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་དེ་སྐྱེ་གི་ཡོད་རེད། དེ་འདྲའི་སྡུག་བསྔལ་དེ་ཡོང་བ་དང་ཀུན་འབྱུང་དེ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་ན། དེ་གཉིས་ལས་གྲོལ་དགོས་ཀྱི་ཡོད་ན། ཨ་ནི་ཀུན་འབྱུང་གི་རྩ་བ་ཉོན་མོངས་བདག་འཛིན་དེ་སྤངས་ཡོང་དུས་གོང་ལ་འགོག་པའི་བདེན་པ་ཡོང་གི་ཡོད་རེད། དེ་འདྲ་བའི་འགོག་པའི་བདེན་པ་ཡོང་བ་བྱེད་པ་ལ་ལམ་གྱི་བདེན་པ་སྒོམ་དགོས་ཀྱི་ཡོད་རེད། དེ་འདྲའི་གི་ལམ་གྱི་བདེན་པ་དེ་སྒོམ་པ་བྱེད་པ་ལ་ཐོག་མ། ཨ་ནི་རང་གི་བདེན་བཞི་གི་གནས་ལུགས་དེ་ལ་ཡང་ཡིད་ཆེས་ཀྱི་དང་བ་སྐྱེས་ནས། དེ་ནས་སྐྱབས་ཅིག་བཙལ་དགོས་རེད་པ། སྐྱབས་སྟོན་པ་པོ་ཅིག་བཙལ། དེས་བསྟན་པའི་གི་སྐྱབས་ཆོས་དངོས་དེ་འགོག་ལམ་གཉིས་དེ་ཆགས་བསྡད་ཡོད་དུས་གོང་ལ་སྐྱབས་སྟོན་པ་པོ་མེད་ན་ང་ཚོའི་རྒྱུད་ལ་སྐྱབས་སྐྱེ་ཡ་ཁོ་རང་སྤྲོས་བྲལ་རེད། ཡོང་ཡ་ཡོད་མ་རེད། ང་རང་ཚོ་དཔེར་ན། ལམ་ཁ་སྟོན་མཁན་ཅིག་མེད་ན། འདི་ནས་ཡང་ཉི་མ་ལྷ་ས་སླེབས་དགོས་ཀྱི་ཡོད་ན་ལམ་ཁ་སྟོན་མཁན་ཅིག་མེད་ན་ད་ཁོ་རང་འགྲོ་ཡ་སྤྲོས་བྲལ་རེད་པ། དེ་ཐར་བའི་ལམ་ལ་འགྲོ་བ་ཞེས་པ་ལ་ལམ་ཁ་སྟོན་མཁན་མེད་ནས་ནག་ཐོམ་ཐོམ་འགྲོ་ཁ་བྱས་ཏེ་ད་ཁོ་ཟ་ས་གཅིག་ཟ་འགྲོ་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དཀོན་མཆོག་གསུམ་བསྟེན་དགོས་ཀྱི་རེད། དེ་ཡིན་དུས་གོང་ད་དངོས་གནས་དྲང་གནས་ད་དཀོན་མཆོག་གསུམ་དེ་ངེས་པར་དུ་དགོས་ཀྱི་འདུག་བསམ་པའི་ཚད་མས་དྲངས་པའི་ངེས་པ་དེ། ད་བདེན་པ་བཞི་གི་གོ་བ་ཆགས། བདེན་གཉིས་ཀྱི་གོ་བ་ཆགས་ན་མ་གཏོགས་སྐྱེ་གི་མི་འདུག་དེའི་རྒྱུ་མཚན་གྱིས་མངོན་རྟོགས་རྒྱན་གྱི་ནང་ལ་ཡང་དང་པོ་སྐྱབས་འགྲོ། དེ་ནས་བདེན་གཉིས། དེ་ནས་བདེན་བཞི་མ་གསུངས་པ་བྱས། བདེན་པ་གཉིས། བདེན་པ་བཞི། དེ་ནས་སྐྱབས་འགྲོ་གསུང་ཡ་དེ་ཡང་ཨ་ནི་ཚད་མས་དྲངས་པའི་ཐེག་པ་ཆེན་པོའི་དབང་པོ་རྣོན་པོའི་གི་ཨ་ནི་ཚད་མས་དྲངས་པའི་ངེས་ཤེས་སྐྱེས་པའི་དབང་དུ་བྱས་པ་ཡིན། དེ་རིན་པོ་ཆེ་གིས་ཡང་སྨོན་ལམ་གནང་ཡོད་དུས་གོང་ལ་ཡང་། ཐར་པའི་ལམ་གྱི་རྩ་བ་ཅིག་ཚུགས་དགོས་ཀྱི་ཡོད་ན། ཨ་ནི་བདེན་གཉིས་ཀྱི་དོན་ཤེས། བདེན་བཞི་གི་འཁོར་བ་འགྱུར་ལྡོག་ལ་ཡང་ཡིད་ཆེས་ཀྱི་དད་པ་སྐྱེ། དེ་ནས་ཚད་མས་དྲངས་པའི་སྐྱབས་གསུམ་ལ་དཔེ་ཡིད་ཆེས་ཀྱི་དད་པ་བརྟན་པོ་ཞིག་ཡོང་གི་རེད། ཡིན་ན་ཡང་བདེན་གཉིས་ཀྱི་དོན་མ་ཤེས་པའི་སྔ་རོལ་ནས་སྐྱབས་འགྲོ་ཡོད་རེད་ཟེར་ན་སྐྱབས་འགྲོ་ཡོད་རེད་ད། སྐྱབས་འགྲོ་ཡོད་རེད་དེ་ཚད་མས་དྲངས་པའི་ངེས་ཤེས་ཀྱི་ཐོག་ནས་སྐྱབས་འགྲོ་ཡོད་མེད་ད་མང་པོ་རེད་དེ་ཕལ་ཆེར་མེད་རེད་ད། འོ་འདུག་སེ་ཡིན་པ་སོང་ཙང་ཨ་ནི། རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་ཟེར་ཡ་དེ་མཚམས་དེ་ནས་སླེབས་པ་རེད། ད་དེའི་རྗེས་ལ། ལམ་སྒོམ་དགོས་ཀྱི་རེད། དམིགས་པ་རྒྱག་དགོས་ཀྱི་རེད། རྟེན་དཀོན་མཆོག་གསུམ་ལ་བསྟེན་དགོས་ཀྱི་རེད། ད་འོ་ན། ང་རང་ཚོ་བོད་རིགས་ཚོ་ནང་བཞིན་དཀོན་མཆོག་གསུམ་མཁྱེན་ཟེར་བསྡད་བསྡད་པ་དེ་འདྲ་ཡིན། དེ་ནི་མ་ཡིན། ད་དངོས་གནས་དྲང་གནས་ང་ཚོ་ལ་བསླབ་བྱ་ད་འདི་ཚོ་དྲང་ང་ཚོ་ལ་དཔེ་བསླབ་བྱ་ནན་པོ་ཡོད་རེད་ད། དྲང་མོ་བཤད་ན། ང་རང་ཚོ་ལ་ཡ་བསླབ་བྱ་ཏག་ཏག་འདུག་ག་དྲང་། ཨོ། ང་ཚོའི་གི་ཨ་ནི། ང་ཚོའི་གི་བསླབ་བྱ་འདི་ལ་ག་ཟེར་ན་མངོན་རྟོགས་རྒྱན་ནས་བཤད་པའི་གི་བསླབ་བྱ་འདི་ང་རང་ཚོ་ནམ་རྒྱུན་རེད་པ། ལམ་རིམ་ཟེར་ན་འདྲ། བསྟན་རིམ་ཟེར་ན་འདྲ། ཀུན་བཟང་བླ་མའི་ཞལ་ལུང་ཟེར་ན་འདྲ། དྭགས་པོའི་ཐར་རྒྱན་ཟེར་ན་འདྲ། ལམ་རིམ་གྱི་སྐོར་མཁས་པ་ཨ་ནི་དཔེ་དེ་ཆོས་ལུགས་ཡོངས་རྫོགས་ཀྱི་ལམ་རིམ་གྱི་སྐོར་དེ་ཚོ་ཡོངས་རྫོགས་ཀྱི་རྩ་བ་དེ་མངོན་རྟོགས་རྒྱན་ཐུག་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་ཞིག་ལ་ཡ་ད་དངོས་གནས་རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་ཟེར་ཡ་དེ་བཤད་ཚར་བའི་གི་རྗེས་ད་ག་རང་ལ་ཨ་ནི་མ་ཞེན་པའི་བརྩོན་འགྲུས་ལ་གདམས་པ། ཡོངས་སུ་མི་ངལ་བའི་བརྩོན་འགྲུས་ལ་གདམས་པ། ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ལ་གདམས་པ་ཟེར་ལབ་དེ་ལེ་ལོ་བྱེད་རྒྱུ་ཡོད་མ་རེད་གསུངས་བཞག་རེད་ད། དྲང་མོ་བཤད་ན་ཐད་ཀར་བཤད་བཤད་ན་ལེ་ལོ་བྱེད་རྒྱུ་ཡོད་མ་རེད་ད། ཨོ། བདེན་གཉིས་ཀྱི་ངོ་བོ་བདེན་གཉིས་ཀྱི་ཨ་ནི་བླང་དོར་ཕྱིན་ཅི་མ་ལོག་པའི་ལམ་གཅིག་སྒོམ། དེའི་དམིགས་པ་དེ་བདེན་པ་བཞི་ལ་དམིགས། རྟེན་དེ་རང་གི་རྒྱབ་རྟེན་ས་དེ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། ད་ཁ་ཁ་བསྡད་དེ་འགྲིག་གི་མ་རེད། རེད་པ། ཁ་ཁ་བསྡད་བསྡད་ན་དེ་ནི་དངོས་གནས་སྐྱབས་འགྲོ་སྟོང་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་ལ། ང་རང་ཚོས་ནང་བཞིན་ག་རེ་བྱུང་སོང་ན་དཀོན་མཆོག་གི་བཀའ་དྲིན་རེད། ག་རེ་བྱས་སོང་ན་དཀོན་མཆོག་གི་མཁྱེན། འདུག་སེ་བསྡད་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་པ། དེ་ག་རེ་རེད་ཟེར་ན་རང་གི་བྱེད་སྙིང་མ་བྲོ་ནས། ལེ་ལོ་བྱེད་སྙིང་བྲོ་བྱས། ག་རེ་ཁ་ད་ག་ཙམ་དོན་དག་མེད་པ་བསྡད་པ་ཙམ་གྱིས། དཀོན་མཆོག་གསུམ་ཟེར་ཡ་དེ་ཡ་ཁ་ཙམ་ཚིག་ཙམ་རང་ཆགས་འགྲོ་གི་ཡོད་རེད། དྲང་མོ་བཤད་ན་ཡ་ཁ་ཙམ་ཚིག་ཙམ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་རེད་པ། དངོས་གནས་འགག་ལ་ཐུག་འགག་རྩ་ལ་ཐུག་གནད་འགག་ལ་ཐུག་དུས་གོང་ལ་དཀོན་མཆོག་གསུམ་དྲན་གྱི་མ་རེད། རེད་བ། ང་རང་ཚོ་དཔེར་ན། ངས་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད། དེ་རྣམ་པ་ཚོས་ཁ་ཤས་གོ་ཡོད་རེད། ཁ་ཤས་གོ་ཡོད་ཀྱི་མ་རེད། དཔེར་ན། འཕན་པོ་བུ་མོ་ཁ་ཆག་མའི་སྐྱབས་འགྲོ་ཟེར་ཡ་ཅིག་ཡོད་རེད། གོ་མྱོང་། འཕན་པོ་བུ་མོ་ཁ་ཆག་མའི་སྐྱབས་འགྲོ་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་ཆགས་འགྲོ་གི་རེད། དངོས་གནས་རེད་ད། འཕན་པོ་བུ་མོ་ཁ་ཆག་མ་ཡ་གི་ལྷ་ས་གི་འཕན་པོ་ཟེར་ཡ་གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། འཕན་པོ་བུ་མོ་ཁ་ཆག་མའི་གི་ཁོ་རང་ཚོ་རྩ་ལ་མོ་རང་རྩ་ལ་ཡོང་བསྡད་མཁན་གྱི་དུས་རྒྱུན་དུ་ཨ་མཆོད་གདན་འདྲེན་ཞུས་བསྡད་ཡ། ཨ་མཆོད་ཟེར་གི་རེད་པ། ད་ང་ཚོ་ད་ལྟ་ཞལ་འདོན་འདོན་མཁན་དེ་འདྲས་གདན་འདྲེན་ཞུས་བསྡད་ཡ་བླ་རྒན་ཅིག་ཡོད་ཡིན་པ་རེད། དེ་བླ་རྒན་དེ་ལ་ཡ་ཨ་མཆོད་ལ་ཡ་ག་དུས་ཡིན་ན་ད་ང་ཤི་ན་ད་ཁྱེད་རང་རེ་ས་སྐྱབས་གནས་ཁྱེད་རང་མ་གཏོགས་མེད། ང་ངན་སོང་ལ་རྩ་བ་ཉིད་ནས་བཏང་ཉན་གི་མ་རེད་ད་ཟེར་ལབ་དེ་བཤད་གི་ཡོད་རེད་ད། དུས་རྒྱུན་དུ་ད་སྐྱབས་འགྲོ་བྱེད་ས་རེད་ད། མོ་རང་གི་སྐྱབས་རེད་ད། ཡིན་རྒྱུ་སྐྱབས་ངོ་མ་ཡིན་ཟེར་གི་ཡོད་རེད། སེམས་གཏིང་ནས་ཡིད་ཆེས་ཡོད་རེད་པས་ཟེར་ན། འཕན་པོ་བུ་མོ་ཁ་ཆག་མ་ལ་ཡིད་ཆེས་མེད་པའི་རྟགས་དེ་དེ་མ་ཐག་ཏུ་བསྟན་བཞག་པ་རེད། ག་རེ་རེད་ཟེར་ལབ་ན། ཨ་ནི་ཉི་མ་གཅིག་ལ་ཡ་ཨ་མཆོད་ཡོད་གི་མཆོད་ཁང་ནང་ལ་བཞུགས། མཆོད་ཁང་ནང་ལ་ད་རྒྱུ་འདྲ་བོ་ཏོག་ཙམ་ནག་ནག་ནིག་ནིག་འདྲ་བོ་བཞག་ཡོད་རེད་པ། དེ་བྱེད་དུས་གོང་ལ་ནི་མོ་རང་མ་གི་འོག་ཁང་པ་ཡོད་ས་དེ་ཞིང་ཁ་དེ་ལ་འགྲོ་དགོས་བྱེད་ཀྱི་ཡོད་རེད། ཞིང་ཁ་དེ་ལ་འགྲོ་དགོས་བྱེད་དུས་གོང་ལ་ཨ་མཆོད་ཀྱིས་རྐུ་མ་རྒྱག་མ་ཡོང་དྲན་དོགས་པ་ཟ་གི་ཡོད་རེད་ད། ཚེ་རབས་གཏན་གྱི་སྐྱབས་བཙལ་ས། ཤི་ནས་ངན་སོང་ལ་མ་གཏོང་རོགས་ཟེར་ནས་རེ་བ་རྒྱག་ས་གི་བླ་མ་དེ་ལ་ཨ་ནི་རྐུ་མ་རྒྱག་ཡོང་བསམ་དོགས་པ་ཟ་གི་ཡོད་ད། དེ་ནི་བུ་མོ་དེ་ལ་ལབ་ཅེས་མོ་རང་གི་སྤུ་གུ་བུ་མོ་ཞིག་ཡོད་ས་ཆུང་ཆུང་ཞིག་ཡོད་དོ། སྐད་ཆ་གོ་ཙམ་ཞིག་སྐད་ཆ་ལ་བཤད་ཤེས་ཙམ་ཞིག་ཡོད་ས་རེད་བ། དེ་ལ་ལབ་ཅེས་ཨ་ནི་ཁྱེད་རང་འདི་མཆོད་ཁང་སྒོ་འགྲམ་དེ་སྡོད་ཨ་ཟེར། ཨ་མ་ཞིང་ཁ་ལ་འགྲོ་གི་ཡིན་ཟེར། ཁྱོད་རང་མཆོད་ཁང་སྒོ་འགྲམ་ལ་བསྡད་ཅེས་ཨ་ནི་ཨ་མཆོད་ཀྱིས་རྐུ་མ་རྒྱག་གི་ཨེ་འདུག་ལྟོས་ཟེར་ལབ་པ་རེད། ཨ་ནི་བུ་མོ་ག་ཡར་སླེབས་ཡོང་ཅེས་མཆོད་ཁང་སྒོ་འགྲམ་དེ་སྒོ་དེ་ལ་རྟ་ཞོན་ཅེས་བསྡད་བསྡད་པ་རེད། ཨ་ནི་བུ་མོ་ཡུན་རིང་པོ་ཆགས་ཏེ་སྤུ་གུ་ཆུང་ཆུང་བསྡད་ཉན་འགྲོ་གི་མ་རེད་བ། མ་གི་མ་གི་ཁང་པ་གི་རི་ས་དེ་ལ་ཡ་ཞིང་ཁ་ནང་ལ་ལས་ཀ་བྱེད་བསྡད་དུས་གོང་ལ་གང་ཚ་ཅིག་སྤུ་གུ་བུ་མོ་དེ་གིས་ཨ་འོ་ཨ་མ་ལགས་ཟེར་ལབ་པ་རེད། ཨ་ནི་ཨ་མཆོད་ཀྱིས་རྐུ་མ་རྒྱག་པ་མི་འདུག་ང་མར་ཡོང་གི་ཡིན་ད་ཟེར་ལབ་པ་རེད། ཨ་མཆོད་གོ་ས་རག་ནས་འདུག་ཟེར་ལབ་པ་རེད། ཨ་མཆོད་ལ་ཡ་འདི་ཕྱི་གཏན་གྱི་སྐྱབས་གནས་སྐྱོབ་གི་ཡིན་ཟེར་ཡ་དེ་དེ་ཁོ་ད་ཚ་ཚ་སོང་བ། ཨ་མཆོད་ཀྱིས་རྐུ་མ་རྒྱག་པ་མི་འདུག་ང་མར་ཡོང་གི་ཡིན་ད་ཟེར་ལབ་པ་རེད། དེ་འདྲ་ཆགས་ཀྱི་རེད། ཡོ་བྱས་ཙང་ང་རང་ཚོ་ནམ་རྒྱུན་ཨ་ནི་སྐྱབས་འགྲོ་བྱས་ན་འཕན་པོ་བུ་མོ་ཁ་ཆག་མའི་སྐྱབས་འགྲོ་བྱས་པ་ནང་བཞིན་མི་རུང་། དངོས་གནས་དྲང་གནས་རེད། ད་འོ་ན། ང་རང་ཚོ་བོད་ཀྱི་སྐྱབས་འགྲོ་བྱེད་སྟངས་ནང་བཞིན་དངོས་གནས་དྲང་གནས་ཡིན་ད། དྲི་བ་ཅིག་བློ་ཡུལ་ལ་དྲིས་ད། ང་རང་ཚོ་ངོ་མ་དྲན་རང་གིས་རང་ལ་དྲི་བ་ཅིག་བཏང་ད། དཀོན་མཆོག་གསུམ་ལ་ཡ་ག་ཚོད་ཀྱི་ཡིད་ཆེས་འདུག་ཡ་དཀོན་མཆོག་གསུམ་གྱི་རྣམ་གཞག་ག་འདྲ་ཅིག་ཤེས་ཀྱི་འདུག་ང་རང་ཚོ་དཔེར་ན། འདུ་ཚོགས་འདི་ག་ཚ་ཅིག་ཡོད་རེད་ལ། ང་རང་ཚོ་འདི་དགོན་པ་འདི་གི་གླིང་དེ་ལ་ཡ། འདུ་ཚོགས་དགོན་པ་འདི་གི་གླིང་དེ་ལ་ཡ་འདུ་ཚོགས་1500 600ཅིག་མ་མཐའ་འདུག་འདུ་ཚོགས་1500 600ཅིག་ཡོད་ས་དེའི་ནང་ལ་ཡ། རང་གིས་རང་ལ་ཁ་ནང་དུ་བསྐོར་ནས། ཀླད་པ་ལ་འདུག་སེ་བྱས་ནས་དཔྲལ་ཀོ་ལ་མཛུབ་གུ་བཙུགས་ཀྱིས་བསམ་བློ་ཞིག་བཏང་ཡོང་དུས་གོང་ལ་སྐྱབས་འགྲོ་ངོ་ཤེས་མཁན་ག་ཚད་འདུག་ཡ། དྲང་མོ་བཤད་ན། སངས་རྒྱས་དཀོན་མཆོག་དེ་ག་འདྲ་ཡིན་པ། དེ་ཡིས་གསུངས་པའི་ཆོས་དཀོན་མཆོག་དེ་ག་འདྲ་ཡིན་པ། དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དཀོན་མཆོག་དེ་ག་འདྲ་ཡིན་པ། ཡིན་པ་དེ་ལ་རང་གི་སྐྱབས་སུ་འགྲོ་ཚུལ་གྱི་ཐོག་ནས་རང་གིས་ག་རེ་འགྲོ་གི་འདུག་རང་གི་བྱ་བ་ལས་ཀ་གི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཡིད་ཆེས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་བསམ་བློ་ཡག་པོ་ཞིག་བཏང་ནས་བཤད་ད། སྔས་མ་ཡ། བཀའ་གདམས་གོང་མའི་གསུང་རྒྱུན་ལ་ཡ། ཨ་ནི། གནས་བརྟན་ཞལ་མ་འཁོར། སྐྱབས་འགྲོ་རྒྱུད་ལ་མེད་པ་དེ་འདྲ་ཡོད་ཟེར་ལབ་པ་རེད། གནས་བརྟན་ཞལ་མ་འཁོར། ཁྲི་ཐོག་ནས་མར་ཁ་མར་ལོག་ནས་བསྡད་མཁན་གྱི་མཁན་པོ་བླ་མ་སྤྲུལ་སྐུ་དགེ་བཤེས་དེ་ཚོའི་གི་ནང་ལ་ཡ་སྐྱབས་འགྲོ་རྒྱུད་ལ་མེད་པ་དེ་འདྲ་འདུག་ཟེར་ལབ་པ་བྱུང་བ་རེད། ཡོད་ཐག་ཆོད་རེད། བརྒྱ་ཆ་100་རེད་པ། ང་རང་ཚོ་དང་པོ་སྡོམ་པ་ལེན་པའི་སྐབས་ལ་སྐྱབས་གསུམ་གྱི་དད་པ་བརྟན་པོ་མེད་ན། སྡོམ་པ་ཡི་གཅིག་མ་རེད། སྐྱབས་འགྲོའི་གི་ཕན་ཡོན་བཤད་ཡོང་དུས་གོང་ལ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཟེར་ཡ་དེ་གསུངས་ཡོད་རེད། དེ་ཡང་ཁོ་སྐྱབས་འགྲོ་ཁས་ལེན་གྱི་ཡིན། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཟེར་ཡ་དེ་ཁས་ལེན་གྱི་མེད། འདུག་ཟེར་ཡ་ཡོད་མ་རེད་ད། ཁས་ལེན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མགོ་ནས་མཇུག་བར་ཁས་ལེན་དགོས་རེད། ཁས་མ་ལེན་ན་གང་ཁས་མ་ལེན་ན་ཆོག་རེད། འགྲིག་གི་རེད། ཁྱད་པར་མི་འདུག་རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་བསམ་བློ་དཔེ་དེ་ཤིན་ཏུ་བཏང་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་འདུག་ཨེ་བསམ་བཏང་དགོས་རེད། དངོས་གནས་དྲང་གནས་ཡིན་ད། ང་རང་ཚོའི་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་ན་ག་རེ་དགོས་རེད། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་ཡ་དེ་དང་པོ་ངོས་ཟིན་དགོས་རེད། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ལབ་དུས་གོང་ལ་ཁ་ཤས་ཀྱིས་ཡ་གི་སྐུ་འདྲ་དེ་རེད་ཟེར། དེ་འདྲ་ཡོད་རེད་ཡ། ང་ཡ་དེ་སྔས་མ་ཡ་གི་མང་པོ་ཡ་གི་སྐད་ཆ་བཤད་ས་འགྲོ་དུས་གོང་ལ་ཡ་ག་གི་རེད་ཟེར་དུས་འོ་འདི་འདི་རེད་ཟེར་གི་འདུག་རེད་པས། འདི་རེད་པས། ཡ་དྲང་མོ་བཤད་ན་རེད་པས་ཡ། ཨོ་འདི་བསམ་བློ་ཞིག་བཏང་རེད་པ། ཁྱེད་རྣམ་པ་ཚོ་ལ་དྲི་བ་དྲིས་དུས་གོང་ལ་འདི་རེད་ཟེར་མཁན་དེ་འདྲ་ཡོང་ས་རེད་པས། ཡོང་རྒྱུ་མ་རེད། ད་ཁྱེད་རྣམ་པ་ཚོ་ད་ཡ་ཟེར་སླེབས་དུས་ཡོད་རེད་པ། ཨོ་འདུག་སེ་རེད། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དེ་ག་འདྲ་ཅིག་ཡོད་ཟེར་དུས་གོང་ལ་མི་མངོན་དབྱིངས་སུ་བཞུགས་པའི་སངས་རྒྱས་དཔེ་ཤེལ་གྱི་ཁང་པ་འོད་ཚེ་རིང་ཅིག་ན་བཞུགས་བསྡད་ཡོད་ཟེར། ག་རེ་ལབ་དགོས་རེད་དེ། རེད་པ་ཡ། སྔས་མ་བྱས་ཙང་རྒྱལ་བ་དོན་གྱི་བདག་པོས་བཀའ་གནང་རེད། རྒྱལ་བ་དོན་གྱི་བདག་པོ་ང་ཚོ་སྔས་མ་བོད་ ཀ་བ་ཡ་དར་ཟེར། ཀ་བ་ཡ་དར་ཟེར་གྱི་ཡོད་རེད། ད་59ལོ་སྔན་ཆད་ལ་ཀ་བ་ཡ་དར་ཡིན་གྱི་ཡོད་ན་མ་དར་ཡིན་གྱི་ཡོད་ན་ཧ་མ་གོ་རེད་བ། ཅི་ཞིག་ན་མ་དར་རེད། དེ་འདྲས་བྱེད་དུས་གོང་ལ་དེ་དུས་སྐབས་ལ་ཡ། རྩེ་ཕོ་བྲང་གི་ནང་ལ་བཞག་བཞག་དུས་གོང་ལ། ཨ་ནི་མིང་ལབ་དུས་གོང་ལ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ལབ་ཀྱི་ཡོད་མ་རེད། རྒྱལ་བ་ཐུབ་བསྟན་རྒྱ་མཚོ་ཟེར་ལབ་ཀྱི་ཡོད་མ་རེད། ག་རེ་ལབ་དགོས་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཟེར་ལབ་དགོས་རེད། རེད་པ། ཚང་མས་ལབ་དགོས་རེད་པ། མི་མང་པོ་གིས་ལབ་དགོས་རེད། དེ་ལབ་དུས་གོང་ལ་ལྷ་ས་གི་མི་མང་དེ་ཚོ་ནང་ནས་ཏོག་ཙམ་ཏོག་ཙམ་ཤེས་མཁན་ཡོད་འགྲོ། འགྲོ་བ་མི་གཅིག་རེད་བསམ་པའི་ཤེས་མཁན་ཡོད་འགྲོ། མ་གཏོགས་གཙང་དེ་ས་ཆ་ཡར་སོང་ན་ཁམས་དང་དབུས་ལ་མར་སླེབས། མ་གི་ཨ་མདོ་གི་ཕྱོགས་ལ་མར་སླེབས་ཡོང་དུས་འཕགས་པ་སྤྱན་རས་གཟིགས་ཟེར་ལབ་དུས་གོང་ལ་ཡ། ཞལ་གཅིག་ཕྱག་བཞི་པ་ཡང་མིན་ན་ཨ་ནི་ཞལ་གཅིག་ཕྱག་སྟོང་ཕྲག་ཡོད་མཁན་གྱི་དེ་འདྲས་ཀྱི་བློ་ལ་ཤར་བསྡད་དགོས་རེད། བྱས་ཙང་འགུལ་སྐྱོད་རྒྱག་གི་ཡོད་ནོ་ཤར་གོ་མ་རེད། དེ་རང་རང་ཡིན་ནོ་ཤར་གོ་རེད། ད་སྐུ་འདྲ་རང་ཡིན་ནོ་ཤར་གོ་རེད། བྱས་ཙང་དེ་དུས་གོང་ལ་ཡིད་བཞིན་ནོར་བུ་ཕ་གི་རྒྱ་གར་ལ་ཕེབས་ཚར་བའི་རྗེས་ལ་ད་ལྟ་མོན་གྷོ་ཏི་ཟེར་ཡག་ས་ཆ་དེ་ལ་སླེབས་ཡོང་དུས་གོང་ལ་ནི་དེ་ལ་ཡ་གཙང་པ་མང་པོ་ཡོད་རེད། དབུས་པ་མང་པོ་ཡོད་རེད། གཙང་པ་རྨོ་ལགས་ཅིག་ཟེར་ཟེར་བ། ཨ་ནི་རིན་པོ་ཆེ་ཡ་གི་ལ་ཚུར་ཕེབས། ཨ་ནི་ཁྲི་གི་ཐོག་ལ་བཞུགས། ཨོ་ཙི། རྒྱལ་བ་རིན་པོ་ཆེ་ཡ་གི་རེད་པས་ཟེར་ཟེར། རེད་ཟེར་དུས་ཨོ་ཙི་འཕགས་པ་སྤྱན་རས་གཟིགས་འགུལ་སྐྱོད་རྒྱག་ཡག་འདུག་བ་ཟེར་ཟེར། འཕགས་པ་སྤྱན་རས་གཟིགས་འགུལ་སྐྱོད་འགུལ་སྐྱོད་འདུག་བ་ཟེར་གི་བ་རེད། ད་ཡིན་ན་འཕགས་པ་སྤྱན་རས་གཟིགས་འགུལ་སྐྱོད་རྒྱག་ཡག་འདུག་བ་ཟེར་ཟེར་ཟེར། འོ་དེ་འདྲའི་འདྲ་བོ་རེད། ད་དངོས་གནས་ང་རང་ཚོ་བོད་པའི་ཨ་ནི་ཨ་མཆོག་གི་ནང་ལ་ཡ་སྐྱབས་འགྲོ་བྱེད་ཀྱི་མེད་པས་ཟེར་ལབ་ན། ཨ་ནི་བོད་ཁ་གྲག་ཐུབ་ཚད་ནས་བཟུང་སྟེ་མགོ་ནས་མཇུག་བར་ཚང་མ་གིས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་མཁན་རྐྱང་རྐྱང་རེད། འོ་ན་རྗེས་ལུས་བྱེད་སྟངས་ག་རེ་རེད་ཟེར་ལབ་བྱས་ཙང་འཕགས་པ་སྤྱན་རས་གཟིགས་འགུལ་སྐྱོད་རྒྱག་རྒྱུ་ཡོད་འདུག་བ་ཟེར་ན་ཧ་ལས་དེ་རྐྱང་རྐྱང་རེད། རེད་བ་ཡ། འོ་འདུག་བྱེད་དུས་གོང་ལ་སྐྱབས་ཡུལ་དེ་ངོས་ཟིན་པ་ན། སྐྱབས་ཡུལ་དེ་ངོས་ཟིན་པའི་གི་རྗེས་ལ་རང་གིས་ག་རེ་བྱེད་དགོས་རེད། བསླབ་བྱ་དགོས་ཀྱི་འདུག་བ། སྐྱབས་འགྲོ་སྐྱབས་ཡུལ་དེ་གིས་སྟོན་པའི་དམ་ཆོས་རང་གི་རྒྱུད་ཀྱི་མ་རིག་པ་དང་ཉོན་མོངས་པ་ལ་སོགས་པ་འཇོམས་བྱེད་དུ་གསུངས་པའི་ཆོས་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། སྐྱབས་སུ་མཆི། སྐྱབས་སུ་མཆི། འདུག་སེ་དེ་ཕན་གྱི་ཡོད་མ་རེད། ལག་ལེན་ལ་བསྟར་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། ལག་ལེན་ལ་བསྟར་ནས་མི་མཐུན་པའི་ཕྱོགས་རེ་རེ་སྤངས་པའི་སྤངས་པ། ང་རང་ཚོ་དཔེ་བཞག་ན་དགེ་ཚུལ་སློང་རྣམ་པ་ཚོ་ཚང་མ་གིས་ཡ། ང་ཚོས་སྡོམ་པ་བླངས་ཡོད་རེད་བ། སྡོམ་པ་ལེན་དུས་དང་པོ་ལེན་ཡོང་དུས་དགེ་བསྙེན་གྱི་སྡོམ་པ་ལེན་པའི་སྐབས་ནས་བཟུང་སྟེ། ལོག་པ་གཡེམ་གྱི་མེད། ཆང་འཐུང་གི་མེད། ག་རེ་ཟེར་ན་སྐྱག་རྫུན་བཤད་ཀྱི་མེད། རྐུན་མ་རྒྱག་གི་མེད་ཟེར་ལབ་ཡོད་རེད། བྱས་ཙང་སྐྱག་རྫུན་བཤད་ཀྱི་མེད་རྐུན་མ་རྒྱག་གི་མེད་ཟེར་ཡ་དེ་གི་སེམས་ལ་ཉར་ནས། ཨོ་ངས་རྐུན་མ་རྒྱག་ན་རུང་གི་མ་རེད་ད། ངས་སྐྱག་རྫུན་རྒྱག་ན་སྐྱག་རྫུན་བཤད་ན་རུང་གི་མ་རེད་ད་བསམ་པའི་བློ་དེ་ག་རང་གི་ཐོག་ནས་རང་གི་རྒྱུད་ལ་ཡ་རྐུན་མ་རྒྱག་ན་མི་རུང་བསམ་པའི་གི་རྐུན་མ་མི་རྒྱག་ཡ་གཅིག་དང་། སྐྱག་རྫུན་མི་བཤད་ཡ་གཅིག་དང་དེ་ཚོ་ཡོང་ཡ་ད་ག་རང་གི་འགོག་ལམ་འགོག་བདེན་དང་ལམ་བདེན་གི་ཚོད་དེ་དེ་རེད་ད། ང་རང་ཚོ་རྒྱུད་ལ་ཡོད་ཡ་འགོག་བདེན་དང་ལམ་བདེན་གི་ཚོད་དེ་དེ་རེད། ཧ་གོ་སོང་ང་། བསླབ་པ་གསུམ། བསླབ་པ་གསུམ་པོ་དེ་ལ་བརྟེན་པའི་སྤང་བྱ་མི་མཐུན་ཕྱོགས་ག་རེ་བཀག་སོང་ན་ད་ག་རང་འགོག་ལམ་གི་ཚོད་དེ་རེད། ང་རང་ཚོ་སྐྱོབ་ཡ་ངོ་མ་དེ་དེ་སྐྱོབ་གི་ཡོད་རེད། ཆོས་དཀོན་མཆོག་ངོ་མ་དེ་དེ་རེད། ད་དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དཀོན་མཆོག་གྲོགས་ཚངས་པ་ཚངས་པར་སྤྱོད་པ་དེ་ཚོ་རེད་ད། དེ་ཚོ་གནང་དུས་གོང་ལ་ཡ་ཨ་ནི་ང་རང་ཚོ་ཡ་སྐྱབས་སུ་ངོས་ཟིན་པ་བྱེད་དགོས་རེད་མ་གཏོགས། སྔས་མ་ང་རང་ཚོ་བོད་འདི་ལ་དཔེ་ཆོས་སྡེ་འདྲ་པོ་ཧ་ཅང་ཆེ་དྲགས་ཅིག་གྲྭ་པ་ཞིག་འཛོམས་ཡོང་དུས་གོང་ལ་ཨོ་ཙི་དགེ་འདུན་དཀོན་མཆོག་རེད་ཟེར་ཡ་འདྲ་པོ། གཞུག་གུ་གཞུག་གུ་སྐད་ཆ་བཤད་ཡོང་དུས་གོང་ལ་ཨར་མ་བསྟན་དུས་གོང་ལ་ནི་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་དགོས་རེད་ཟེར་ཡ་འདྲ་པོ་འདུག་སེ་མ་རེད། དེ་འདྲས་མ་རེད། དགེ་འདུན་དཀོན་མཆོག་གི་མཚམས་དེ་འཕགས་པའི་གང་ཟག་ཡན་ཆད་ལ་ཡོད་རེད་མ་གཏོགས་དེ་མན་ཆད་ལ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ནམ་རྒྱུན་འདུལ་བ་ནས་བཤད་པའི་དགེ་འདུན་ཟེར་ཡ་ཅིག་ཡོད་རེད། དེ་ལ་དགེ་སློང་བཞི་འཛོམས་སོང་ན་དགེ་འདུན་རེད་དེ་ཁོ། འདུལ་བ་ནས་བཤད་པའི་དགེ་འདུན་ཟེར་ཡ་དེ་ལས་བྱེད་པ་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་ཨ་ནི་དགོན་པ་གཅིག་གི་ནང་ལ་ཨ་ནི་ལས་ཀ་ག་འདྲས་ཅིག་བྱེད་དགོས་ཀྱི་འདུག་ན་དགེ་སློང་བཞི་ཡ་གཅིག་འཛོམས་ཀྱིས་ཐག་གཅོད་ཤོག་གསུངས་ཡོད་རེད། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་དེ་ཡ་མཚན་པོ་རེད། དངོས་གནས་དྲང་གནས་ཡིན་ད། ང་རང་ཚོའི་བོད་ལ་ཡ་ནང་པའི་ཆོས་དེ་དར་བ་ནས་བཟུང་སྟེ་ནང་པའི་ཆོས་ཀྱི་འགྲོ་སྟངས་དེ་བཀས་བཀོད་རྒྱུད་འཛིན། བྲན་གཡོག་གི་ལམ་ལུགས་ཆགས་སོང་བ་རེད། དྲང་མོ་བཤད་ན་ཐད་ཀར་ལབ་ན་ཏིའུ་སི་རེད། དེ་ལབ་ན་ཅི་བྱས་ན་ཚབས་ཆེན་པོ་རེད། སྡུག་ཅག་རེད་ཟེར་མདོག་ཁ་པོ་རེད་མ་གཏོགས། བོད་ལ་ཚུར་སླེབས་ཚར་བའི་རྗེས་ལ་ཡ་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་ཆགས་སོང་བ་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གི་ལ་ཡ་ཆོས་སྲོལ་བཏོད་ནས་འདུལ་བའི་གི་བསྟན་པ་སྤེལ་བ་ནས་བཟུང་སྟེ་དམངས་གཙོ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཁོ་རང་གི་ནང་ལ་དམངས་གཙོ་རེད་ད། དེ་ང་རང་ཚོ་མཁྱེན་དགོས་ཀྱི་རེད། དངོས་གནས་དྲང་གནས་མཁྱེན་དགོས་ཀྱི་རེད་ད། སྤྱིར་བཏང་ད་ལྟ་ཕྱི་རྒྱལ་ཁབ་ཁག་ལ་ཡ་དམངས་གཙོ་དམངས་གཙོ་ཟེར་ཡ་ཅིག་དར་བསྡད་ཀྱི་འདུག་བ། སྐད་གྲགས་ཆེན་པོ་ཞིག་དར་བསྡད་ཀྱི་འདུག་བ། དེ་དར་ཡ་དེ་དང་པོ་དར་ས་རྒྱ་གར་རེད། རྒྱ་གར་གྱི་དང་པོ་མིང་ག་རེ་བཏགས་ཡོད་ཟེར་ན་ཚོགས་ཀྱི་གཙོ་བ་ཟེར་བཏགས་ཡོད། རྒྱ་གར་གྱི་སྲིད་དོན་གྱི་ནང་ནས་ཚོགས་ཀྱི་གཙོ་བ་ཟེར། ཚོགས་ཀྱི་གཙོ་བ་ཟེར་དུས་གོང་ལ་ཚོགས་པ་ཞིག་ནས་དེའི་ནང་ནས་ཐག་གཅོད་པའི་ཨ་ནི་ཐག་གཅོད་ཀྱི་རང་བཞིན་ཅན་ཡིན་པ་སོང་ཙང་ཚོགས་ཀྱི་གཙོ་བ་ཟེར་བཏགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་ཡོད་ཟེར་ལབ་ན། དགོན་པ་གཅིག་གི་ནང་ལ་གྲྭ་པ་གཅིག་ཡར་རབ་ཏུ་བྱུང་དགོས་ཀྱི་ཡོད་ན། དགོན་པ་དང་པོ་དང་པོ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཉན་ཐོས་ཀྱི་དགེ་འདུན་ཡར་དར་ཡོང་དུས་གོང་ལ་དེའི་ནང་ལ་ང་ཚོ་གྲྭ་པ་གསར་པ་ཞིག་ཡར་འཛུལ་དགོས་ཀྱི་ཡོད་ན། དགོན་པ་དེ་གི་གྲྭ་པ་ཡོངས་སུ་རྫོགས་པ་དེ། དེ་ནང་ལ་10་ཡོད་ན་10། 100་ཡོད་ན་100། 200་ཡོད་ན་200། ཚང་མ་ཚུར་འཛོམས་བྱས། ཨ་ནི་དེའི་ནང་ནས་དགེ་སློང་གཅིག་གིས་ཁོ་འདུག་སེ་བྱས་ནས་འཛུལ་དགོས་ཀྱི་འདུག་འཛུལ་མཁན་ཁོ་འདུག་སེ་བྱས་ནས་བསམ་བློ་འདུག་སེ་བྱས་ནས་འདུག་ཁོ་གྲྭ་པ་བྱེད་སྙིང་བྲོ་བསྡད་འདུག་རབ་ཏུ་བྱུང་སྙིང་བྲོ་བསྡད་འདུག་དགེ་འདུན་ཐམས་ཅད་ལ་ཡ་དེའི་གི་ཐུགས་བབ་ཀྱི་རེད་པས། གཅིག་འདི་ལ་གཅིག་ཡོངས་སུ་བརྟག་གཅིག་འདི་ལ་གཅིག་ཡོངས་སུ་བརྟག་འདུག་སེ་བྱས་ནས་བརྗོད་ཡོང་དུས་ཁོང་ཚང་མས་འགྲིག་གི་རེད་ཟེར་ལབ་ནས་ལགས་སོ་ཟེར་ཏེ། ཨ་ནི་ཐབས་ལེགས་ཐབས་ལགས་ཟེར་དུས་འགྲིག་སོང་ཟེར་ལབ་དུས་ཁོང་ལ་ཡ་གཞི་ནས་བཅོས་ཡ་ཞིག་མང་གཙོ་མ་རེད། རེད་བ་ཡ། གྲྭ་པ་ཡོངས་སུ་རྫོགས་པ་འཛོམས་བྱས་ཁོ་བཅུག་མི་བཅུག་ལ་ཐག་བཅད་དགོས་ཀྱི་ཡོད་རེད། དེའི་རྗེས་ནས་ཡོངས་སུ་རྫོགས་པ་འཛོམས་མ་ཐུབ་པ་ཞིག་གྲྭ་པ་མང་དྲགས་མང་དྲགས་མང་དྲགས་ཡོད་དུས་ཁོང་ལ་མཐའ་མ་མཐའ་ཡིན་པའི་ཡུལ་དབུས་སུ་དགེ་སློང་10། ཡུལ་མཐའ་འཁོར་དུ་དགེ་སློང་ལྔ། དེ་འདྲས་ཀྱིས་མ་འཛོམས་ཀྱི་བར་དུ་རབ་ཏུ་བྱུང་གི་ཡོད་མ་རེད། བསྙེན་པར་རྫོགས་ཀྱི་ཡོད་མ་རེད། དགེ་ཚུལ་སྒྲུབ་ན་ཡང་འགྲིག་གི་ཡོད་མ་རེད། ཨ་ནི་བསྙེན་པར་རྫོགས་ན་ད་དེ་ལས་ཀྱང་ག་པར་འགྲིག་གི་རེད། འགྲིག་གི་མ་རེད། དེས་མ་ཚད་དེ་མི་དགོས་ད་གཡའ་དག་པ་ཅིག་བསྐོ་ན། ང་རང་ཚོ་གཡའ་དག་པ་ཡོད་ཨ། གཡའ་དག་པ་དགེ་སློང་གང་ཟག་གཅིག་བསྐོ་དགོས་ཀྱི་ཡོད་ན་ཡང་ཁོ་རང་ལ་ཁྱོད་རང་སྤྲོ་བ་འདུག་གས། དེས་མ་ཚད་དགེ་སློང་གང་ཟག་བཞི་མཉམ་དུ་འཛོམས་བྱས། མཚམས་དེ་ན་གནས་པའི་དབྱར་གནས་པའི་དགེ་སློང་ཐམས་ཅད་ཚུར་འཛོམས་ས་དེ་ག་རང་ལ། ཡ་གི་ཡ། ལས་བྱེད་པ་བསྐོ་དགོས་མ་ཤེས་ནས་གཡའ་དག་པ་ཅིག་བསྐོ་དགོས་ཀྱི་ཡོད་ན་དགེ་སློང་ཐམས་ཅད་ལ་བཀའ་འདྲི་ཞུས་ནས། རེད་པ། ཨ་ནི་ཐམས་ཅད་ཀྱི་སེམས་ལ་བབ་ཀྱི་འདུག་གས། ཁོ་འགྲིག་གི་འདུག་གས། ཁྱོད་རང་གི་ངོས་ནས་ཁྱོད་ལ་སྤྲོ་བ་ཡོད་པས། དགེ་སློང་ཐམས་ཅད་ཀྱི་ནང་ནས་ཁོ་བསྐོས་ན་འགྲིག་གི་འདུག་གས། འདུག་སེ་བྱས་ནས་ད་ལྟ་ཡང་ལས་བྱེད་ཡག་ཏུ་ལྷག་བསྡད་ཡོད་རེད་པ། མང་གཙོ་ངོ་མ་རེད་ད་དེ། མང་གཙོ་རེད་མ་རེད། དྲང་མོ་བཤད་ན་ང་ཚོས་ཚད་ལྡན་གྱི་ཐོག་ནས་སྐད་བཤད་ད། དེ་བཞི་པོ་དེ་དགེ་སློང་གང་ཟག་བཞི་འཛོམས་ཡོང་དུས་གོང་ལ། དགེ་ཚུལ་གཅིག་མ་ནི་ཡར་ཁྲིད་ཡོང་བྱས་དགེ་སློང་གང་ཟག་བཞི་འཛོམས་ཡོང་དུས་དགེ་སློང་གང་ཟག་བཞི་པོ་དེ་གི་ཐོག་ནས་ལས་བྱེད་པ་པོ་གཅིག་གིས་ལྔ་འཛོམས་ནས། ཡུལ་མཐའ་འཁོར་ལ་མི་ལྔ་འཛོམས་ནས་མི་ལྔ་པོ་དེ་ནང་ནས་གཅིག་གི་བློ་ལ་མ་བབས་ན་ཁོ་མར་ཕུད་ཡ་རེད། གོ་སོང་ཨ། དགེ་སློང་གཅིག་གིས་དེ་ནང་ནས་གཅིག་གིས་ཁོ་རབ་ཏུ་བྱུང་ན་འགྲིག་ས་མ་རེད། ཁོ་བསྙེན་པར་རྫོགས་ན་འགྲིག་ས་མ་རེད་ཟེར་ལབ་སོང་ན་ཁོ་མར་ཕུད་ཡ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། འདུལ་བའི་གི་བསྟན་པ་རེད་དེ། འདུལ་བའི་གི་ཁོ་རང་དེ་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དམངས་གཙོ་གནང་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚད་ལྡན་ཁོ་རང་ང་རང་ཚོ་དམངས་གཙོ་གནང་བཞག་ཡོད་རེད། བོད་ལ་སླེབས་ཚར་དུས་ཁོང་བླ་དཔོན། མི་དཔོན་རྐྱང་རྐྱང་། བླ་དཔོན་གྱི་རྒྱབ་སྐྱོར་མི་དཔོན་གྱིས་བྱས། མི་དཔོན་གྱི་རྒྱབ་ལ་བླ་དཔོན་ལངས། བླ་མ་ལངས། འདུག་སེ་བྱས་ནས་བླ་མ་དང་དཔོན་པོ་གཉིས་འདུག་སེ་བྱས་ནས་ཟླ་སྒྲིལ་བྱས་ནས། ཚར་ཚར། བཀས་བཀོད་རྒྱུད་འཛིན་བྲན་གཡོག་ལམ་ལུགས་གཞི་བཞག་ད་རུང་དེས་མ་ཚད་ཀྱི་དགོན་པ་གཅིག་གི་བླ་དཔོན་ཞིག་ཡོད་སོང་ན། བླ་མ་ཆེ་ཡ་གཅིག་ཁོ་རང་གི་བདག་པོ་བྱེད་ཐུབ་མཁན་གྱི་ཡང་སློབ་སྦྱོང་ཅན་འདྲ་ཅིག་ཡོད་སོང་ན། དེ་རྗེས་མ་དགོན་པ་དེའི་ནང་ལ་ཁོའི་མི་ཚང་དེ་དང་། ཁོའི་བླ་བྲང་དེ་དང་། ཁོ་རང་གི་རྒྱུ་དཔལ་འབྱོར་བདག་པོ་བྱེད་མཁན་གྱི་སྤུ་གུ་ཆུང་ཆུང་ཅིག་ཡར་བཞག་ཅིག་ད་ག་རང་ཐད་ཀར་ཡང་དེ་ལ་ཡང་འཛིན་སྐྱོང་བྱེད་བཅུག་ནས། སྐུ་ངོ་མའི་རྒྱུད་འཛིན་རེད། གཅིག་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 གཉིས་གཉིས་གཉིས་གཉིས། མི་རེ་རེ་བཏགས་བྱས། ཨ་ནི་ཕྱག་མཛོད་དེ་ཚོས་གི་ཡར་བཀྱག་མར་བརྡབ། ཁ་ཤས་མར་བཤིག་ཁ་ཤས་ཡར་བཀྱག་ཨ་ནི་རང་གི་ཕྱོགས་སྒྲུབ་གཞན་གྱི་ཕྱོགས་བཀག་དགོན་པ་ཚང་མ་དེ་འདྲ་ཆགས་སོང་བ། ཨ་ནི་ང་རང་ཚོ་ལ་ཡ་ཆོས་པ་ཚད་ལྡན་མེད་པ་དང་། ཉམས་ལེན་ཚད་ལྡན་མེད་པ་དང་། དགོན་པ་གི་ལམ་ལུགས་ཚད་ལྡན་མེད་པ་དང་ཚང་མ་ཆགས་སོང་བ་རེད། རེད་བ། འོ་འདུག་སེ་དེ་སྒང་ལ་ཡ་ཤེས་དགོས་རེད་ད། ང་ཚོ་འདི་ཡང་འགྲོ་སྟངས་དེ་འདུག་སེ་ནས་བྱུང་བ་རེད། ཨ་ནི་རྟེན་དཀོན་མཆོག་གསུམ་ལ་ཡ་རྟེན་དེ་སྒང་ལ་ཡ་བསམ་བློ་བཏང་དགོས་ཀྱི་རེད་བ། དཀོན་མཆོག་གསུམ་ལ་ག་ཚོད་ཅིག་རང་གི་རྟེན་དེ་བསམ་བློ་བཏང་ཨ་གོ་སོང་ཨ། རྣམ་པ་ཚོ་ག་ལེ་ག་ལེ་ཡ་སྐབས་འགའ་ལ་ཡ་གཟི་ཁུར་བའི་སྐབས་ལ་མ་ཕྱི་ལྟས་ཁ་ལ་མར་ཉལ་དུས་སྒང་ལ་བྲང་ཁ་ལ་ཡ་འདུག་སེ་བྲང་ལ་ལག་པ་བཞག་ན་ཏོག་ཙམ་ཕན་པ་ཡོད་རེད་ཟེར་གི་བ་རེད། ཕྱི་ལྟས་ཁ་གཉིས་བྲང་ལ་ལག་པ་བཞག་དུས་སྒང་ལ་ཡ་སེམས་ལ་ཏོག་ཙམ་ལྷོད་པ་ཡོང་ཟེར་གི་བ་རེད། སེམས་དེ་ལྷོད་པ་ཡོང་བའི་སྐབས་ལ་ཡ་རང་རང་སོ་སོའི་གི་སློབ་གཉེར་ག་འདྲ་ཞིག་བརྒྱབ་འདུག་རང་རང་སོ་སོའི་གི་དཀོན་མཆོག་གསུམ་ལ་སྐྱབས་འགྲོ་ག་འདྲ་ཞིག་བྱས་འདུག་སྐྱབས་འགྲོ་བྱས་པ་དེའི་ཐོག་ནས་རང་རང་སོ་སོའི་གི་དམ་ཆོས་ག་འདྲ་ཞིག་བསྲུངས་འདུག་ཉམས་ལེན་ལ་ག་ཚོད་ཅིག་གཞོལ་གི་འདུག་མ་འོངས་པ་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་མ་འོངས་པ་ལ་རང་གི་མདུན་ལམ་དེ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ནང་པ་སངས་རྒྱས་པའི་བསྟན་པ་དེ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཁ་བ་གངས་ཅན་གྱི་ལྗོངས་ཀྱི་མི་རིགས་དེ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་བསམ་བློ་ཞིག་བཏང་། ཨ་ནི་གཞི་ནས་ཧ་གོ་ཡོང་གི་རེད། འོ་དོ། དེ་ནས་དེའི་འོག་དེ་ལ་བྱས་ཙང་ངས་དེ། མ་ཞེན་པའི་བརྩོན་འགྲུས་ལ་གདམས་པ། ཡོངས་སུ་མི་ངལ་བའི་བརྩོན་འགྲུས་ལ་གདམས་པ། ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ལ་གདམས་པ་གསུམ་པོ་དེ། སྔར་གྱི་སྒྲུབ་པ་དེ་ཉམས་སུ་ལེན་དགོས་ཀྱི་ཡོད་ན། ཨ་ནི་ལེ་ལོ་གསུམ་པོ་དེ་བྱེད་རྒྱུ་ཡོད་མ་རེད་ཟེར་ལ། ལེ་ལོ་གསུམ་པོ་ག་རེ་རེད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན། ལེ་ལོ་ངན་ལ་ཞེན་པ་དང་། སྒྱིད་ལུག་བདག་ཉིད་གཉིས་པའོ། རེད་བ། ལེ་ལོ་གསུམ་པོ་དེ་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་བརྙས་པའི་ལེ་ལོ་གསུམ་པོ་དེ། དེ་ལ་ཡ། ཨ་ནི། མ་ཞེན་པའི་བརྩོན་འགྲུས་ལ་གདམས་པ་ཟེར་དུས། བྱ་བ་ངན་པ་ལ་ཞེན་རྒྱུ་ཡོད་མ་རེད། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་དེ་འདྲ་ཅིག་ལ་འཇུག་ཚར་བ་ཡིན་ན་འདྲ། བྱ་བ་གང་དང་གང་ལ་འཇུག་པ་ཡིན་ན་ཡང་། ཨ་ནི་ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ལ་ཡ། མེ་འབར་ས་དེ་ལ་ས་ཚིག་དགོས་ཀྱི་རེད་ཟེར་བ་ནང་བཞིན་བྱ་བ་དེ་ལ་ཞུགས་ཀྱིས་བྱ་བ་དེ་གི་མཇུག་རྫོགས་པ་བྱེད་དགོས་ཀྱི་རེད། མཇུག་མ་རྫོགས་ཀྱི་བར་དུ་བྱ་བ་གཞན་ལ་ཡ་ཞེན་གྱིས་འགྲོ་བ་ཡིན་ན། ཨ་ནི། ང་ཚོ། ག་རེ་ཟེར་ན། བྱ་བ་གཅིག་མཐར་མ་ཕྱིན་པ་ཆགས་འགྲོ་གི་རེད། དེ་ནས་བོད་ལ་ཡ་སྔས་མ་སྐད་ཆ་བྱུང་བ་རེད་བྱས་ཙང་། རྒྱ་གར་ལྷ་གཅིག་སྒྲུབ་པས་ལྷ་བརྒྱ་འགྲུབ་ཟེར། བོད་ལྷ་བརྒྱ་སྒྲུབ་པས་ལྷ་གཅིག་མི་འགྲུབ་ཟེར། བདེན་པ་རེད་འདུག་རེད་འདུག་རེད་མི་འདུག་བདེན་པ་རེད་འདུག་ཨ། རེད་བ། བོད་ལྷ་བརྒྱ་སྒྲུབ་པས་ལྷ་གཅིག་མི་འགྲུབ་ཟེར། ཁྱོད་རང་ཚོ་བསམ་བློ་བཏང་ནས་གཟུགས་དཀར་བརྒྱ་རྩ། རིན་འབྱུང་བརྒྱ་རྩ། བ་རི་བརྒྱ་རྩ། བརྒྱ་རྩ་རྐྱང་རྐྱང་རེད་ད། དེ་ཚོ་གང་ག་ལྷ་བརྒྱ་རྩ་རེད་ད་བས། ཟུར་མཁར་བརྒྱ་རྩ་ཟེར་ད་ག་ས་གྲངས་ཀ་བརྒྱ་རྩི་ཡ་དེ་ནི་མ་ད་ལྷ་བརྒྱ་རེད་ད། ཟུར་མཁར་བརྒྱ་རྩ་ཟེར་དུས་དབང་བརྒྱ་ཐམ་པ་ཡོད་རེད། བ་རི་བརྒྱ་རྩ་ཟེར་དུས་དབང་བརྒྱ་ཐམ་པ་ཡོད་རེད། རིན་འབྱུང་བརྒྱ་རྩ་ཟེར་དུས་དབང་བརྒྱ་ཐམ་པ་ཡོད་རེད། དབང་རེ་རེ་ལྷ་རེ་རེ་གི་དབང་རེད། ལྷ་རེ་རེའི་འཁོར་དུ་ད་དུང་ལྷ་ལྔ་དྲུག་དྲུག་བདུན་ཡོད་རེད། ཕལ་ཆེ་བ་ལ་ཡ་གསང་འདུས་ལྟ་བུ་ལ་ཡིན་ན་ལྷ་32ཡོད་རེད། བདེ་མཆོག་ལ་ཡིན་ན་ལྷ་62ཡོད་རེད། དེ་འདྲའི་གི་ལྷ་མང་པོ་ཞེ་པོ་ཅིག་དེ། མི་གཅིག་གི་ཁ་ཏོན་འདི་ག་ཚོད་ཆགས་འགྲོ་གི་རེད། ལོས་ཡིན། ཁོ་ཟུར་མཁར་བརྒྱ་རྩ་ལྷ་བརྒྱ་གི་བདག་བསྐྱེད་འདོན་དགོས་གི་རེད། རིན་འབྱུང་བརྒྱ་རྩ་ལྷ་བརྒྱ་གི་བདག་བསྐྱེད་འདོན་དགོས་གི་རེད། ད་དེ་ཚོ་ཡང་དེང་སང་ཆུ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 ང་ཞིག་ལྟ་བདེ་ལྟ་བདེ་ཞིག་ཨ་ནི་ཤོ་ལོ་ཀ་ཁ་ཤས་ཅིག་ནང་འདུས་པ་ཞིག་ཡོད་རེད། དེ་འདྲ་ཅིག་འདུས་གི་ཡོད་མེད་གང་ཤེས་ད་ན། ཡིན་ན་ཡང་དེ་འདྲའི་གི་དཔེ་བརྒྱ་ཕྲག་རྐྱང་རྐྱང་བསྒྲུབས་ཏེ། དེ་མ་ཚར་ནས། སྐབས་འགའ་ལ་ཡ་དེ་འདྲའི་གི་དྲང་མོ་བཤད་ན། སེམས་ནང་ལ་ཡ་ཏོག་ཙམ་ཁྱད་མཚར་སླེབས་ཡོང་གི་འདུག་མཁས་པ་ཡིན་པ། རྣམ་དཔྱོད་ཅན་ཡིན་པ། དེས་མ་ཚད་ཀྱི་དཔེ་ཨ་ནི་སྒྲུབ་པ་ཉམས་ལེན་ལ་ཞུགས་མཁན་ཡིན་པ་གང་ཞིག་ལ། སྤྱི་ཚོགས་ཀྱི་ནང་ལ་དང་། ཨ་ནི་དགོན་པ་གྲྭ་ཚང་གི་ནང་ལ་ཡ་ལས་ཀ་གང་ཡང་མི་བྱེད་པ་ཞིག་ནི། ཁང་པ་གཅིག་ནང་ལ་ཡ་འཛུལ་གྱིས་ད་བརྒྱ་ཚར་མང་པོ་ཞིག་ཤི་ཚར་བ་ཡིན་ཙང་། འདི་ག་ཚ་མ་ཚར་ནས་བསྡད་བསྡད་ཀྱི་རེད། ཉི་མ་རེ་རེ་འདི་ཚར་རེ་འདོན་དགོས་ན་དེ་ཚར་གི་མ་རེད་བ། ད་ཁོ་རྐྱང་རྐྱང་འདོན་གྱིས་མི་ཚེ་མཇུག་རྫོགས་ཡ་རེད། ཡིན་ན་ཡང་ང་རང་ཚོས་བརྩི་སྟངས་བྱས་ན་སྐྱེས་བུ་དམ་པ་བརྩི་དགོས་ཀྱི་རེད། ཞེ་དྲག་གི་དཔེ་ཉམས་ལེན་པ་བརྩི་དགོས་ཀྱི་རེད། བརྩི་དགོས་ཀྱི་རེད་དེ་མི་དེ་གིས་མི་རིགས་དང་སྤྱི་ཚོགས་དང་ཆོས་ལུགས་ག་ལ་ཕན་ཡོད་རེད་ཟེར་ན། ཁོ་རང་གི་སེམས་རྒྱུད་ལ་ཕན་ཡོད་མེད་ངས་ཧ་མི་གོ། མ་གཏོགས་མི་རིགས་གཞན་ལ་ཕན་པ་ཞིག་ཡོད་རེད་པས། རང་རང་གཅིག་པོ་ཡིན་ན་དེ་འདོན་བྱས་དུས་གོང་ལ་ཡ། འདོན་ཡ་དེ་ཐེག་པ་ཆེན་པོའི་ཆོས་རྐྱང་རྐྱང་འདོན། ལས་ཀ་དེ་ཐེག་པ་དམན་པའི་བྱ་བ་ནང་བཞིན་རང་རང་གཅིག་པོ་ལ་མ་གཏོགས་བསམ་བློ་བཏང་མེད་མཁན་ཞིག་བསྡད་ན་ག་ལས་ཀྱི་རེད། དཀའ་ལས་ཁག་པོ་ཞེ་དྲག་རེད་བ། འོ་འདུག་སེ་བྱས་ནས་ང་རང་ཚོས་བྱ་བ་གི་ཐོག་ནས་དེ་འདྲ་རེད། ད་དྲང་མོ་བཤད་ན་དཀའ་ལས་ཏོག་ཙམ་སེམས་ནང་ལ་དཀའ་ལས་ཡོང་གི་འདུག་བ། རེད་བ་ཡ། བྱས་ཙང་ང་ཚོས་དེ་ལོ་རྒྱུས་དེ་ཚོ་བཤད་ན་མ་འགྲིག་པ་ཡོད་ཀྱི་མ་རེད། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། མཛད་འཕྲིན་ཆེན་པོ་བརྩི་གི་ཡོད་རེད། ཕྱག་ལས་འདྲ་མི་འདྲ་མང་པོ། སྲིད་ཕྱོགས་ཀྱི་ཕྱག་ལས། ཆོས་ཕྱོགས་ཀྱི་ཕྱག་ལས། ས་དགེ་རྙིང་གསུམ་གྱི་དེ་འདྲའི་གི་དཔེ་ཆོས་ལུགས་འདྲ་མི་འདྲ་ལག་ལེན་བསྟར་བྱས་ཕྱག་ལས་མང་པོ་གནང་ཡོད་རེད། དེའི་རྗེས་སུ་རྒྱལ་བ་སྐུ་ཕྲེང་མང་པོ་ཅིག་གིས་ཡ་རྒྱལ་མཆོག་ལྔ་པའི་གི་མཛད་བཟང་དེ་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། རིགས་མང་པོ་ཉམས་ལེན་ལ་དཔེར་ན་གཙོ་བོ་གནང་མཁན་གྱི་རིགས་མང་པོ་གི་ཐོག་ནས་དེ་དཔེ་སྡུག་ཅག་རེད། བླ་མ་ཞེས་དཔོན་པོ་ཞེས་ད་ཆབ་སྲིད་ལས་ཀ་ཞེས་ད་དེ་ཁོ་ཡོང་ཡ་ཁོ་རང་ཡོད་མ་རེད་ལབ་ཡ་མང་པོ་ཡོད་རེད། དེའི་རྗེས་སུ་དཔེར་ན་རྒྱལ་བ་ཐུབ་བསྟན་རྒྱ་མཚོའི་སྐབས་ལ་ཡ། རྒྱལ་བ་ཐུབ་བསྟན་རྒྱ་མཚོ་ཕ་གི་ཨ་མདོ་གི་ད་ལྟ་ཆབ་གཞུང་ཡོད་ས་དེ་བ་ལ་བཞུགས་བསྡད་པའི་སྐབས་ལ། ཨ་ནི་ད་ལྟ་འདི་ང་ཚོ་སུ་ཡིན་ག་རེ་ཟ། ཞྭ་དམར་པཎྜི་ཏ། ཞྭ་དམར་པཎྜི་ཏ་དེ་དུས་ལམ་རིམ་གྱི་ཨ་ནི་ཁྲིད་ཉན་ས་གི་བླ་མ་བསྟེན་བྱས་ཞྭ་དམར་པཎྜི་ཏ་སྐུ་མདུན་ནས་རྒྱལ་བ་སྐུ་ཕྲེང་13པའི་ལམ་རིམ་གྱི་ཁྲིད་གསན་པ་རེད། བྱས་ཙང་ཞྭ་དམར་པཎྜི་ཏ་དངོས་གནས་དྲང་གནས་དཔེ་ད་ལམ་རིམ་ལ་མཁས་པ་ཡིན་པ་མ་ཟད་གཞུང་སྤྱི་བཏང་ལ་མཁས་པ་ད་ཉམས་ལེན་པ་ཞེ་པོ་ཅིག་ཡིན་པ་རེད། བྱས་ཙང་ཨ་ནི་རྒྱལ་བ་སྐུ་ཕྲེང་13པ་དེ་དུས་གོང་ལ་ད་ང་ཚོ་དུ་མ་སོང་ན་ས་ཕྱོགས་ནས་ཡོང་བསྡད་པ་རེད་བ། ད་ལྟ་རྒྱ་ག་རེ་ཟ་རྒྱ་ཨམ་བན་ཟེར་མཁན་དེ་ཡར་ལྷ་ས་ལ་བོད་ཡོང་དུས་གོང་ལ་དེ་ས་ཕྱོགས་ནས་མ་ནི་མ་ཕེབས་དེ་རེད་བ། དེ་ད་དེ་ཨམ་བན་ཕར་ཡལ་བྱས་རྒྱ་ཨམ་བན་མཐར་སྐྲོད་འདྲ་པོ་དེ་བཏང་ཚུལ་དུས་ནས་ཨ་ནི་དེ་རྗེས་ལ་ཡར་དབུས་ལ་ཕེབས་འགྲོ་བྱེད་དུས་གོང་ལ་རྒྱལ་བ་སྐུ་ཕྲེང་13པའི་ཕྱག་ལ་འཇུས་ནས། ཨ་ནི་ད་ལྟ་ཞྭ་དམར་པཎྜི་ཏའི་གི་ཕ་གི་ཞྭ་གཞུང་གི་འོག་དེ་ནས་ཕྱག་ལ་འཇུས་ནས། ཨ་ནི་ལམ་རིམ་དེ་ཁྲིད་དེ་ཕར་ཡུན་རིང་པོ་ཆགས་སོང་ཟེར། ཨ་ནི་ང་ཚོའི་ལམ་རིམ་ད་དཔོན་སློབ་གཉིས་ཀྱི་ལམ་རིམ་གྱི་ཁྲིད་ཀྱི་ཐོག་ལ་ཡ་བཤད་པ་གནང་ཡ་ནང་བཞིན་ཨ་ནི་ཁྱེད་ཀྱིས་ལམ་རིམ་དེ་ཉམས་ལེན་གནང་བྱས་དབེན་པའི་གནས་ཅིག་བསྟེན་ཅིག་བཞུགས་རོགས་ཞེས་ཞུས་པ་རེད། རྒྱལ་བ་སྐུ་ཕྲེང་13པ་དབེན་པའི་གནས་ལ་བཞུགས་ལོང་ག་བ་ཡོད་རེད་ད། བོད་རྒྱལ་པོ་བྱེད་དགོས་རེད་བ། རེད་བ་ཡ་དྲང་མོ་བཤད་ན། དེ་བྱེད་དུས་གོང་ལ་བཞུགས་རོགས་ཞེས་གསུངས་དུས་གོང་ལ་ཡ་ཡ་གསུངས་བྱས་བཞག་བཞག་པ་རེད། ཐུགས་ལ་ཞེ་དྲག་མ་བབས་ཡིན་པ་རེད། འདི་ནས་མར་སླེབས་ཡོང་དུས་གོང་ལ་ཡང་བསྐྱར་ཨ་ནི་ཆིབས་པ་རྟ་ཞོན་དགོས་ར་ད་དུས་ཨ་ནི་རྟ་ལ་ཡ་ཆིབས་པ་ཆིབས་འགྲོ་ཆིབས་འགྲོ་བྱེད་དུས་གོང་ལ་སླར་ཡང་ཨ་ནི་ཡང་བསྐྱར་ཕྱག་ནས་འཇུས་བྱས་ཡིན་གཅིག་མིན་གཅིག་ཁྱེད་དབེན་པའི་གནས་ལ་བཞུགས་བྱས་ལམ་རིམ་འདི་ཨ་ནི་དཔེ་དེ་ཉམས་ལེན་གནང་རོགས་གནང་ཟེར་ལབ་དུས་གོང་ཕྱག་འཐེན་བཞག་པ་ཚུར་ཐད་ཀར་འདུག་ཟེར་ནས་དཔེ་ཚ་འཐེན་བྱས་ནས་ག་རེ་ཟེར་དགོས་རེད་ཟེར། རྒྱལ་བ་སྐུ་ཕྲེང་ལྔ་པའི་གི་མཛད་པ་མཛད་སྟངས་དེ་ཡག་པོ་མི་འདུག་བས་ཟེར་བཀའ་བཀྱོན་ཕོག་སོང་བ་རེད། བྱས་ཙང་ཨ་ནི་དེ་ཏོག་ཙམ་ཡང་ག་རེ་ཟེར་དགོས་རེད། རྣལ་འབྱོར་པའི་ཏོག་ཙམ་སྣ་ཐག་ཅིག་བསྟན་བཞག་པ་རེད་ད། རྒྱལ་བ་སྐུ་ཕྲེང་13པའི་ཐུགས་ལ་ཏོག་ཙམ་མ་བབས་པ་ཡིན་པ་རེད། བྱས་ཙང་དེ་འདྲ་བྱེད་དུས་གོང་ལ་ལག་ལེན་གཉིས་གོ་གི་འདུག་རིགས་གཅིག་གིས་མ་རྒྱལ་སྲིད་བསྐྱངས་ཆོས་སྲིད་བསྐྱངས་ནས་དངོས་གནས་དྲང་གནས་མི་མང་ལ་ཕན་ཐོགས་བྱེད་ཐུབ་ཀྱི་འདུག་ན་མར་ཡོང་དགོས་རེད་ཟེར་ཡ་དེ་རེད། དེ་ནི་དེ་བྱེད་ཐུབ་མེད་ན་ད་བསྡད་བསྡད་ན་ད་ག་རེད་དེ། རང་གི་ཞལ་ལག་ཅིག་རག་སོང་ན་དེ་བསྡད་བསྡད་ན་ད་ག་རེད་བ། འོ་འདུག་སེ་རེད། ད་དེ་འདྲ་ཞིག་རེད། ད་དེ་ད་ག་ཟེ་ཡོང་དུ་བ་འཁྲུལ་ཤེས་ད། དེ་ཞིག་ཡ་ད་ངས་ད་ག་ལེ་ལོ་བྱེད་ཉེ་གྲུ་བ་རེད་ཡ། བྱ་བ་ངན་པ་ལ་ཞེན་པ། དེ་ནས་སྒྱུ་ལུས་པ། བདག་ཉིད་གཉིས་པའི་ལེ་ལོ་གསུམ་གྱི་བརྩོན་འགྲུས། ལེ་ལོ་གསུམ་གྱི་གཉེན་པོ་ལ་ཡ་བརྩོན་འགྲུས་ལ་གདམས་པ་གསུམ་རེད། བྱ་བ་ངན་པ་ལ་ཞེན་པ་ཟེར་ཡ་དེ། ང་རང་ཚོ་དཔེ་ཆ་བ་ལྟ་བུ་གཅིག་ལ་སྦྱར་བ་ཡིན་ན། དཔེ་ཆ་ལྟ་ནས་ཤུགས་བརྒྱབ་ནས་བསྡད་བསྡད་པའི་སྐབས་ལ་ཡ། ཅིག་བྱ་བ་གཞན་ཅིག་ཐོན་ཡོང་བ་དེ་འདྲ་མང་པོ་ཡོད། ང་རང་ཚོ་ད་ལྟ་ཁྱེད་རྣམ་པ་ལྟ་བུ་ད་སེར་ཤུལ་དགོན་པ་འདི་འདྲའི་གི་ནང་ལ་བཤད་པ་ཡིན་ན། ང་ཚོ་འདུག་བྱས་ནས་བལྟས་ན་ཚང་མ་ཅིག་འཕག་འགྲོ་མདོག་ཁ་པོ། རྒྱུག་འགྲོ་མདོག་ཁ་པོ། ཅིག་ག་ཟེ་དངོས་གནས་དྲང་གནས་བྱ་བ་གཞན་ཅིག་གི་ཐོག་ལ་ཡ་མཆོང་འགྲོ་མདོག་ཁ་པོ་དངོས་གནས་དྲང་གནས་མི་འདུག་མེད་པ་ག་རེ་རེད་ཟེར་ན། ང་རང་ཚོ་སྤྱི་བཏང་ཁོར་ཡུག་གི་གནས་སྟངས་རེད། གཉིས་ན་བོད་རང་གི་ཐོག་ལ་ཡ་འདུག་བྱས་ནས་གནས་བསྡད་ཡོད་དུས་ཁོང་ཚང་མ་བརྩོན་འགྲུས་ཀྱི་ཐོག་ནས་སླེབས་ཡོང་བ་དེ་འདྲ་ཞིག་རེད། རྒྱ་གར་ལ་དེ་དཀའ་ངལ་ཡོད་རེད་ལ། ཨ་ནི་དཔེ་ཁྲིད་དགེ་ཕྲུག་མི་70-80་ཚུར་འཛོམས་ཡོང་དུས་ཁོང་ལ་འདུག་བལྟས་བསྡད་དུས་ཁོང་ལ། ད་ཁོ་ད་འུ་ཐུག་ནས་ཚེ་བསྡད་ས་མ་རག་ནས་འདུག་བསྡད་བསྡད་ཤེས་མ་གཏོགས། འགྲོ་ས་ཅིག་རག་སོང་ན་ལམ་སང་ཨ་མི་རི་ཀ་ལ་འགྲོ་ཡ་རེད་འདུག་ཡོ་རོབ་ལ་འགྲོ་ཡ་རེད་འདུག་བསམ་པ་ཅིག་100%་ཡོད་རེད། བྱས་ཙང་བྱ་བ་འདུག་བྱས་ནས་འགྲོ་ཡི་འགྲོ་གི་རེད། དྲང་མོ་བཤད་ན། རྒྱ་གར་སླེབས་ཚར་དུས་ཁོང་ལ་མི་དེ་ཟང་ངེ་ཟིང་ངེ་ཏོག་ཙམ་ཆགས་འགྲོ་གི་རེད། བརྟན་པོ་བརྟན་པོ་ཅིག་མེད་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨོ་མི་བརྟན་པོ་བརྟན་པོ་ཅིག་མེད་ན་དེ་ནི། ཕྱི་རྒྱལ་ལ་འགྲོ་ཡ། ག་བ་ག་ལ་དཔེ་གྲོང་ཁྱེར་ལ་འཁྱམ་འགྲོ་ཡ། ཕྱི་རྒྱལ་ལ་འགྲོ་ཡ་དེ་ཞེ་དྲག་གི་འབད་རྩོལ་བྱེད་ཀྱི་འདུག་དེང་སང་། ཨོ་དེ་འདྲ་བྱེད་དུས་གོང་ལ་ཡ་ཨ་ནི་དེ་འདྲའི་གི་བྱ་བ་ངན་པ་ལ་ཞེན་པ་དེ་འདྲ་ཅིག་ཡོང་གི་རེད། ང་ཚོ་དེ་ལ་མ་ཞེན། ལས་ཀ་གཅིག་ལས། དངོས་གནས་ཡིན་ད། ལས་ཀ་གཅིག་འགོ་བཙུགས་ནས་མཇུག་ཕུད་ཤོག་ད། ཨ་ནི་གཅིག་ཁོ་རང་ལ་ཡ་དོན་ཡ་ཞིག་ཡོང་གི་ཡོད་རེད། ཨོ་འདུག་སེ། དེ་ནི་སྒྱུ་ལུས་པའི་ལེ་ལོ། དེ་ནི་སྒྱུ་ལུས་པའི་ལེ་ལོ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་ཡིན་པའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བས། ཨ་ནི་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་གསུང་ཡ། གུང་ཐང་རིན་པོ་ཆེ་གི་བསླབ་བྱ་དེ་ང་ཚོ་ལ་དངོས་གནས་དྲང་གནས་འདི་ཆོས་པ་ཁོ་ནའི་སྐད་ཆ་རྩ་ནས་མ་རེད། ལས་ཀ་གང་ཞིག་ན་ང་ཚོ་སྒྱུ་ལུས་མི་ཉན། ང་རང་ཚོ་བོད་འདི་སྒྱུ་ལུས་པ་ལ་ཧ་ཅང་དགའ། ད་རུང་དེ་ན་ནི་བལྟས་ཚེ་ནང་ཆོས་སློབ་སྦྱོང་བྱེད་མཁན་དེ་ཚོ་བལྟས་ཚེ་འདི་འདྲ་རེད་དྲག་ག་སྒྱུ་ལུས་མི་ལུས་པ་ཞིག་ནང་ཆོས་སློབ་སྦྱོང་གི་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ག་ཟེར་ན་བོད་ལས་དྲག་ག་མེད་པ་རེད། ད་ནང་ཆོས་སློབ་སྦྱོང་གི་ཐོག་ལ་ད་ལྟ་འདྲ་པོ་བྱས་ན་བོད་ལས་དྲག་ག་མེད་པ་རེད། མ་གཏོགས་བྱ་བ་གཞན་གྱི་ཐོག་ལ་ང་རང་ཚོ་བོད་དེ་ཆེས་སྒྱུ་ལུས་རྗེས་ལུས་ཅིག་རེད། དེ་སྒྱུ་ལུས་པ་རེད། ད་སྒྱུ་ལུས་པ་རྐྱང་རྐྱང་གི་ཐོག་ལ་རེད། དཔེར་ན་ང་རང་ཚོ་ཁྱེད་རྣམ་པ་ཡར་མར་ཕེབས་ཀྱི་ཡོད་རེད། ད་ག་ས་ག་ལ་ཕེབས་མྱོང་མཁན་མང་ཆེ་ས་རེད་པ། ཨ་ནི་གྲོང་ཁྱེར་ཐག་ཁ་ལ་ཕེབས་མྱོང་མཁན། བོད་པའི་ཟ་ཁང་། བོད་པའི་མགྲོན་ཁང་། བོད་པའི་ཚོང་ཁང་དེ་ཚོ་གཅིག་ལྟོས་དང་། བོད་པའི་ཟ་ཁང་ཞིག་ཡིན་ན། དེ་རིང་དང་པོ་སྒོ་ཕྱེ་བའི་ཉིན་མོ་དེ་ལ། ཕྱི་བདར་བཏང་ཡོད་རེད། གཙང་མ་ཡོད་རེད། ཅ་ལག་གསར་པ་རེད། གང་ག་གཙང་མ་ཡོད་རེད། ཉི་མ་10་གི་མཇུག་ནས་གཅིག་འགྲོ་དང་། ད་བཙོག་པ་བཟོས་ཡོད་རེད། ག་ས་ག་ལ་མེ་ཚིག་ཡོད་རེད། ག་ས་ག་ནས་ཆག་བསྡད་ཡོད་རེད། ག་ས་ག་ནས་བུད་བསྡད་ཡོད་རེད། སྒོ་གཅོག་ཚར་རེད། སྒེའུ་ཁུང་ཆག་ཚར་རེད། དྲང་མོ་བཤད་རེད་མ་རེད། འགྲོ་ཉན་འགྲོ་གི་མ་རེད། 100%་ཡིན་ད། དངོས་གནས་དྲང་གནས་ཡིན། མགྲོན་ཁང་གཅིག་ནང་འགྲོ་དང་། མགྲོན་ཁང་གཅིག་ནང་འགྲོ་དང་། རྒྱ་དང་རྒྱ་གར་དེ་ཚོ་ཁོ་རང་ཚོ་ཡིན་ན། ལས་ཀ་བྱེད་མཁན་དེ་གི་ཉི་མ་རྟག་པར་རེ་ཞིག་ལ། ཁོ་ལ་ཁ་ལག་ཡོད་མེད། གད་སྙིགས་ཡོད་མེད་སྐད་ཆ་ཡོད་མ་རེད། ཁོ་སྐས་འཛེག་ཕྱི་མཁན་གྱི་སྐས་འཛེག་ཕྱི་དགོས་རེད། ལག་པ་འཇུ་ས་ཕྱི་མཁན་གྱི་ལག་པ་འཇུ་ས་ཕྱི་དགོས་རེད། སྒེའུ་ཁུང་ཕྱི་མཁན་གྱི་སྒེའུ་ཁུང་ཕྱི་དགོས་རེད། མགྲོན་ཁང་ནང་ལ་བསྡད་མཁན་གྱི་འགྲུལ་པ་དེ་ལ་ག་དུས་ཡིན་ན་ན་ཚ་ཡིན་མདོག་མདོག་གད་མོ་ཤོར་མདོག་མདོག་སྐད་ཆ་འདྲ་མི་འདྲ་ཅུང་བཤད་ཆོག་གི་མ་རེད། ཁོ་བསྡད་དགོས་རེད། འགྲུལ་པ་དེ་ལ་ཡ་བརྩི་བཀུར་ཆེན་པོ་ཐུག་ནས། དེ་ནི་དེ་ནང་ལ་ཅོག་ཙེ་ཕྱི་དགོས་ཀྱི་ཡོད་ན། གསང་སྤྱོད་ཕྱི་དགོས་ཀྱི་ཡོད་ན། དེ་ལ་ཡ་གྲགས་པ་འདུག་དང་མི་འདུག་སྐད་ཆ་ཡོད་མ་རེད། ཁོ་ཡིན་གཅིག་མིན་གཅིག་ཕྱི་དགོས་རེད། དཔེར་ན་ཕྱི་རྒྱལ་ཁབ་ཁག་གི་ནང་ལ་འགྲོ་ན། ཨ་ནི་ཡ་ཟ་ཁང་ཞིག་ནང་ལ་བསྡད་བསྡད་པ་ཡིན་ན། ཟ་ཁང་དེ་གི་ཅོག་ཙེ་གི་མི་གཅིག་ལ་ཅོག་ཙེ་གཅིག་གཉིས་གསུམ་འདྲ་བོ་ཅིག་ཁོ་རང་གིས་སྲུང་དགོས་ཀྱི་ཡོད་ན། ཅོག་ཙེ་གསུམ་དེ་སྲུང་ནས་བསྡད་དགོས་ཀྱི་རེད་མ་གཏོགས། མི་མེད་ན་ཡར་ལངས་ཏེ་དགོས་ཀྱི་རེད། ད་དོན་དག་རྡོག་རྡོག་དེ་རེད། མི་མ་བྱུང་ན་ཡར་ལངས་ཏེ་དགོས་ཀྱི་རེད། བོད་རིགས་ཡིན་ཁ་བྱས་ན། མི་མེད་ཚར་བ་དང་མཉམ་དུ་ཅོག་ཙེ་བདག་པོ་དེ་ཁོ་རང་ཡིན་མདོག་མདོག་བྱས་ནས། དེ་ན་ཁོ་རང་མར་བསྡད་ཀྱི། ཁོ་རང་གིས་ཅིག་ཟ་རྒྱུ་འདྲ་བོ་བཏུང་རྒྱུ་འདྲ་བོ། ད་དུང་དེ་ག་ལ་ཁ་པར་དེ་ཡར་ལེན་གྱི་སྐད་ཆ་འདྲ་བོ་བཤད་ཡ་དེ་འདྲ་ལས། བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དྲང་མོ་ཡིན་ད། ཨོ། འདྲ་གི་མ་རེད། ཁྱེད་རྣམ་པ་ཚོས་དེ་བྱས་ན་ང་ཚོ་ཡར་རྒྱས་མི་འགྲོ་ཡ་དེ་ན་ཐུག་དུ་ཡོད་རེད། སྒྱུ་ལུས་པ་ཟེར་ཡ་དེ་རེད། ཉི་མ་གསུམ་གྱི་མཚམས་ལ་སྒྱུ་ལུས་འགྲོ། ཉི་མ་ཟླ་བ་གཅིག་གི་མཚམས་སྒྱུ་ལུས་འགྲོ། བོད་རིགས་མགྲོན་ཁང་གཅིག་ན་བསྡད་ན་ཁྱད་མཚར་ཞེ་པོ་འདུག་ཡ། བོད་རིགས་ཀྱི་མགྲོན་ཁང་དེ་ག་པར་འགྲོ་ན་ད་ག་རང་རེད་ཤག་རྒྱ་གར་ནས་འགྲོ་ན་ད་ག་རང་རེད་ཤག་འདི་པ་ལ་འགྲོ་ན་ད་ག་བོད་རིགས་མགྲོན་ཁང་ནང་སླེབས་ཚར་དུས་དེ་རིང་ངོ་ཤེས་ཡོད་མ་རེད་པ། ཡག་པོ་འདྲ་ཞིག་བྱེད་ཀྱི་འདུག་སང་ཉིན་གློག་མེད་མཁན་ཆགས་བསྡད་ཤག་གནངས་ཉིན་ཆུ་མེད་མཁན་ཆགས་བསྡད་ཤག་གཞེས་ཉིན་ཀ་ཅི་ལབ། ད་ལ་ད་དྲག་རེད་ཡ། ད་དྲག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 ་ཅི་ག་ཡོད། རེད་བ་རེད་བ། འོ་འདུག་སེ་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ད། ང་རང་ཚོ་བོད་རིགས་ཐ་སྙད་ཞིག་སྦྱར་ན་མར་རྒྱས་འགྲོ་ས་དེ་ནས་འགྲོ་གི་ཡོད། ང་ཚོ་བོད་རིགས་ཁྱོན་ནས་དངོས་གནས་ཡར་རྒྱས་འགྲོ་གི་མེད་པ་དེ་འདྲའི་རྐྱང་རྐྱང་བྱས་ནས་སྒྱུ་ལུས་ནས། ལས་ཀ་སྒྱུ་ལུས་ནས། ཁྱོན་ནས་ཡག་པོ་ཅིག་བྱེད་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ང་རང་ཚོ་བོད་རིགས་དེ་སྒྱུ་ལུས་འགྲོ་གི་ཡོད་རེད། ལས་ཀ་གི་ཐོག་ནས། ད་རུང་དཔེ་ཆ་ལྟ་མཁན་དེ་ཚོ་འདི་འདྲའི་རེད། ལོ་7་ལ་ལྟ་མཁན། ལོ་10་ལ་ལྟ་མཁན། ལོ་20་ལ་ལྟ་མཁན་ཡོད་རེད། དངོས་གནས་དྲང་གནས་དཔེ་ཆ་ལྟ་མཁན་དེ་ཚོ་འདི་འདྲ་བོ་ཞིག་རེད། ད་དེ་ག་རེ་ཟེར་ན། སྔས་མ་ནས་ད་ཆོས་ཀྱི་ཞེན་ཆགས་ཆེ། ད་ལྟ་གི་དུས་ཚོད་ལ་བོད་རིགས་ཆོས་ཀྱིས་འཚོ་བསྡད་ཡོད་རེད་ད། ཅིག་ག་ཞིག་ཅིག་འཛུལ་སྤྲོད་བྱེད་དགོས་ན་ཆོས་ལུགས་རེད། སྒོར་མོ་བཙལ་དགོས་ན་ཆོས་ལུགས་ཀྱིས་བཙལ་དགོས་ཀྱི་རེད། པེ་ཤག་བཙལ་དགོས་ན་ཆོས་ལུགས་བཙལ་དགོས་ཀྱི་རེད། ད་དེ་བ་ཅིག་ལ་ཡ་ཐ་ན་གཞས་ཤིག་འཆམ་དགོས་ན་ཡིན་གཅིག་མིན་གཅིག་བླ་མ་ཞིག་བསྟོད་ར་བཏང་དགོས་རེད། ཨ་ནི་བརྙན་སྡེར་ཅིག་འོད་སྡེར་ཅིག་འོད་སྡེར་གསར་པ་ཅིག་བཟོ་དགོས་ཀྱི་ཡོད་ན་དེ་ནང་ལ་ཡིན་གཅིག་མིན་གཅིག་བླ་མ་ཅིག་ཤར་དགོས་ཀྱི་རེད་ད། ག་བ་འདུག་རེད་བ་ཡ། ང་རང་བསམ་བློ་ཞིག་བཏང་ད་ཡ། ད་ལྟ་རེད་མ་རེད་མ་རེད། འོད་སྡེར་གསར་པ་ཅིག་བཟོ་དུས་གོང་ཡིན་གཅིག་མིན་གཅིག་དེ་ནང་ལ་བླ་མ་ལ་བསྟོད་པ་འདྲ་བོ། ཡང་མིན་ན་དགོན་པ་ལ་བསྟོད་པ་འདྲ་བོ་ཅིག་ཤར་དགོས་ཀྱི་རེད་ད། དེ་མེད་ན་ཡང་ཁོ་བྲོ་བ་མེད་པ་རེད། རེད་བ། འོ་འདུག་སེ་བྱེད་དུས་གོང་ལ། ཆོས་ལུགས་པ་དང་ཏོག་ཙམ་དྲག་པ་རེད་མ་གཏོགས། སྒྱིད་ལུག་པ་དེ་དང་ང་རང་ཚོ་བོད་རིགས་འདི་ལ་ཡ་ཆེས་ཐབས་སྡུག་རེད་ཡ། དངོས་གནས་དྲང་གནས་ཆེས་ཐབས་སྡུག་རེད། དེ་ཚོ་ཁྱེད་རྣམ་པས་གསུང་དགོས་ཀྱི་རེད་ད། རང་རང་སོ་སོའི་ཕ་ཡུལ་ལུང་པ་ག་བ་སླེབས་སོང་ན། ཚོང་བརྒྱབ་ན་ད་ག་རང་རེད། དང་པོ་ཉི་མ་ཟླ་བ་ཁ་ཤས་ཀྱི་ཚོང་ཡག་ཐག་ཆོད་རྒྱག་གི་རེད། སྒོར་མོ་ཁྲི་ཁ་ཤས་ཅིག་རག་བསྡད་ཡོད་རེད། དེ་རག་ཚར་བ་དེ་མཉམ་དུ་ད་ཐ་མག་འཐེན་ཡང་འགོ་ཚུགས་ཀྱི་རེད། ཨ་རག་འཐུང་ཡང་འགོ་ཚུགས་ཀྱི་རེད། བག་རྒྱག་ཡང་འགོ་ཚུགས་ཀྱི་རེད། དེ་ཚར་སོང་ཨ་ནི། ཚར་ཚར་རེད། མོ་ཊ་ཞིག་བཏང་ན་ད་ག་རང་རེད། དེ་རིང་ཡག་པོ་ཞིག་བཏང་གི་ཡོད་རེད། སང་ཉིན་ཅིག་བྱས་བྱས་གནངས་ཉིན་ཆག་འགྲོ་བསྡད་ཀྱི་ཡོད་རེད། དེ་འགྲིག་གི་ཡོད་མ་རེད། དཔེར་ན་ང་རང་ཚོ་འདྲ་བོ་བྱས་ན། འདི་ནས་མར་མ་གི་རྫོང་གི་ས་ཆ་འདི་བར་དུ། འདི་དང་རྫོང་གཉིས་ཀྱི་བར་དུ་འགྲོ་མཁན་གྱི་མོ་ཊ་ཞིག་ཡིན་པ་ཡིན་ན། ཁོ་ཞོགས་ཀས་རྟག་པར་ཆུ་ཚོད་8པ་ནས་འགྲོ། དགོང་དག་རྟག་པར་ཆུ་ཚོད་5པ་ནས་ཡར་ཡོང་བསྡད་མཁན་གྱི་མི་ཞིག་ཡིན་ཆགས་པ་ཡིན་ན། མི་ཚང་མས་ཀྱིས་ཁོ་ལ། ཨོ་ཞོགས་ཀས་ཆུ་ཚོད་8པ་འགྲོ་དུས་ཁོ་འགྲོ་གི་རེད་ད་ཟེར་ཡ་འདྲ་བོ་ཞིག་དགོང་དག་ཆུ་ཚོད་5པ་འགྲོ་དུས་ཁོ་དེ་བ་བསྡད་བསྡད་རེད། ཁོ་ཡར་འགྲོ་གི་རེད་ཟེར་ཡ། ངེས་པར་དུ་སྒུག་དགོས་རེད་དེ། དེ་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་རེད་དེ། དཔེར་ན་རྒྱ་གར་འདྲ་བོ་བྱས་ན་ཡང་ད་ག་རང་རེད། རྒྱ་ནག་ཡིན་ན་ད་ག་རང་རེད། ཁོ་རང་ལ་ཡ་སྒུག་ས་ཅིག་ཡོད་རེད། ཁོ་རང་སྒུག་ས་གི་ས་ཆ་དེ་ལ་ཡ་ཉི་མ་རྟག་པར་ཞིག་ཁོས་སྒུག་ད། ཉི་མ་10་15གི་རྗེས་ནས་ཁོ་སྒུག་མཁན་གྱི་མི་ཚུར་སླེབས་ཡོང་གི་ད། ག་རེ་ཟེར་ན་ཁོ་བརྟན་པོ་རེད་བ། ཉི་མ་རྟག་པར་ཞིག་ཡོད། ད་དེ་རིང་འགྲོ་གི་རེད། སང་ཉིན་འགྲོ་གི་རེད། གནངས་ཉིན་ཡོད་མ་རེད། མེད་དུས་མི་སྒུག་མཁན་ག་བ་ཡོང་གི་རེད། སང་ཉིན་ཡོད་ན་ཕལ་ཆེར་ཡོད་ཀྱི་མ་རེད་ད་ཟེར་གི་རེད། རེད་བ། རེད་བ། འོ་འདུག་སེ་བྱེད་དུས་གོང་ལ་ཡ། ཨ་ནི་དེ་ཚོའི་གི་ཐོག་ནས་དངོས་གནས་ང་ཚོ་རྣམ་པ་ཚོས་བསླབ་བྱ་རྒྱག་དགོས་རེད་ད། རང་རང་སོ་སོའི་མི་ཚང་གཅིག་གི་ནང་ལ་མི་ལྔ་ཡོད་ན་མི་ལྔ་ལ་བསླབ་བྱ་ཕོག་སོང་ན་འགྲིག་འདུག་མི་ལྔ་ལ་བསླབ་བྱ་ཕོག་སོང་ན་ང་ཚོ་འདི་ལ་ཡོད་མཁན་ཁྱེད་རྣམ་པ་མི་100ཐམ་པའི་གི་མི་ལྔ་ལ་བསླབ་བྱ་ཕོག་སོང་ན་མི་500ལ་བསླབ་བྱ་ཕོག་སོང་། མི་500ལ་བསླབ་བྱ་ཕོག་སོང་ན་མི་500དེ་གི་མ་མཐའ་ཡིན་པའི་མི་ཚེ་རེ་ལ་སྐད་ཆ་བཤད་ཡོང་གི་རེད་ད། ཁ་བཟུང་རྒྱུ་ཡོད་མ་རེད། རང་རང་བཤད་བསྡད་ཀྱི་རེད་ད། ད་འདི་དེའི་ཐོག་ལ་གཟི་བརྗིད་འདྲ་བོ་ཅིག་བརྩི་གི་རེད། ཧ་ག་ཞེ་པོ་བཤད་རྒྱུ་རེད་རག་ཡོད་མདོག་མདོག་འོ་འདུག་སེ་བྱེད་ཀྱི་རེད། རེད་པ། འོ་འདུག་སེ་བྱེད་དུས་གོང་ལ་གཟབ་གཟབ་གནང་ཤག་འོ་འདུག་སེ་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་འདུག་སེ་ཡོད་རེད། ང་ཚོ་སྐྱ་སེར་ཚང་མ་ལ་ཡོད་རེད། ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ལ་གདམས་པ་ཟེར། འདི་བདག་ཉིད་གཉིས་པའི་ལེ་ལོའི་གཉེན་པོ་རེད། བདག་ཉིད་གཉིས་པ་ཟེར་ཡ་དེ་ང་རང་ཚོ་བོད་ལ་ཡ་སྐད་ཆ་ཅིག་ཡོད་རེད། ནམ་རྒྱུན་གཏམ་དཔེ་ཅིག་ཡོད་རེད། རང་ཁ་རང་གིས་བསྡམས་ན་དམ་ཆ་རེད་ཟེར། མིས་བསྡམས་ན་ལྷ་སྡེ་ལྷོད་དེ་ཟེར་གི་རེད། རེད་བ། དེ་དངོས་གནས་དྲང་གནས་རེད་བ། ང་རང་གིས་ཁ་ལག་ཟ་གི་མེད་ཟེར་ལབ་བྱས་ཁ་རང་གིས་བསྡམས་ཡོད་ན་ད་དམ་ཆ་རེད་རེད། ཁ་ལག་ཁྱོན་ནས་ཟ་གི་མ་རེད། ད་ལྷ་ས་བ་འདྲ་པོ་ཡིན་ན་ཨུ་ཚུགས་རྒྱག་རེད། མཆོད་དང་མཆོད་དང་མཆོད་དང་ཟེར་གི་རེད་མ་གཏོགས་ཁམས་པ་ཡིན་ཁ་ཞིག་ད་ཟ་གི་མེད་ཟེར་ན་འོ་ཡ་ཕར་བཞག་རེད་བ་ཡ། སྔོན་མ་ལྷ་ས་བ་ཅིག་མ་གི་སྡེ་དགེ་ལ་ཡོང་རེད་ཟེར། ལྷ་ས་བ་དེ་གིས་ད་འཛེམ་འཛེམ་བྱེད་དགོས་ཀྱི་རེད་བ། མེད་ད་མེད་ད་ཟེར་ག་བྱེད་དགོས་ཀྱི་རེད། ལྷ་ས་བ་དེ་གིས་ཁོ་རང་ཚོ་ཕ་ཡུལ་གྱི་ལུགས་སྲོལ་ནང་བཞིན་མེད་ད་མེད་ད་ཟེར་བ་ནང་བཞིན་ཁོ་རང་ཚོ་ཕ་ཡུལ་ལྷ་ས་གི་ལུགས་སྲོལ་ལ། དྲང་ས་དེ་གིས་མེད་མེད་ཟེར་དགོས། དྲང་མཁན་དེ་གིས་མཆོད་མཆོད་ཟེར་དགོས། ད་དེ་འགྲོ་སྟངས་རེད། ཡིན་གཅིག་མིན་གཅིག་པའི་རྫོགས་མེད་ཟེར་དགོས་ད། ད་ང་ཚོ་འདྲ་བོ་བྱས་ན་ཉོབ་ཡོང་གི་རེད། ད་དེ་འདྲའི་མང་པོ་ལབ་དུས་ད་བཞག་ཞུ་ད་ཟེར་གི་རེད། ད་དེ་འདྲའི་མ་ཐུབ་མ་ཐུབ་པའི་ཉོབ་ཡོང་གི་རེད། དེ་ཁོ་ཟེར་ཁོས་མ་གི་ལ་ལ་ལས་ཟེར་དུས་གོང་ཇ་གཏོང་ཅི་ཅི་ཅི་བཟོས་ཟེར་དུས་གོང་ཁོས་མེད་ད་མེད་ད་ཟེར་ལབ་འདུག་མེད་ཡ་འོ་ཡ་འོ་ཡ་ཟེར་ཧ་གི་འདུག་ཁོ་ཏོག་དེ་ཡར་བ་དེ་ཁོས་ཟེར་ཟེར་བ་ལྷ་ས་བ་དེ་གིས། འོ་ཙི། མེད་གཅིག་མ་གཏོགས་ལབ་ས་མི་འདུག་བ་ཟེར། རྩེད་མོ་ཡིན་ར། འོ་འདུག་སེ་རེད། ད་དེ་འདྲ་བྱེད་དུས་གོང་ལ་ཡ། ཨ་ནི་བདག་ཉིད་གཉིས་པ་ཟེར་ཡ་དེའི་ཐོག་ལ་དངོས་གནས་ང་རང་ཚོ་ཡང་རང་ཁ་རང་གིས་བསྡམ་མཁན་དཔེ་མང་པོ་རེད། ཨ་ནི་དཔེར་ན་དཔེ་ཆ་བ་རྣམ་པ་ཚོའི་ནང་ལ་ཡ། ང་རང་ཚོ་འཛིན་གྲྭ་རེ་རེ་གི་ནང་ལ་དེ་འདྲའི་ནང་བཞིན་མང་པོ་འདུག་བ། འཛིན་གྲྭ་རེ་རེ་གི་ནང་ལ་ག་འདྲ་བྱེད་ཀྱི་འདུག་ཁྱེད་རྣམ་པ་ད་དཔེ་ཆ་བ་རེད་པ། དཔེ་ཆ་བ་རེད། ཡ་ར་རྒྱུག་ཁྱེད་རྣམ་པ་ད་ཡག་ནི་རེད། རྟགས་གསལ་བཏང་དགོས། ད་ངེད་ཅག་ད་ཅག་དཔེ་ཆ་ཤེས་ནི་མ་རེད་ཟེར་རང་གིས་རང་མར་མར་བཏང་། དེ་ལ་བདག་ཉིད་གཉིས་པ་ཟེར་གི་རེད། དངོས་སུ་དངོས་གནས་ཡིན་ད། རང་གིས་རང་མར་བཅག་མི་ཡར་བཞག་ཁྱེད་རྣམ་པ་ད་དཔེ་ཆ་བ་རེད་མོ། ངེད་ཅག་ད་དཔེ་ཆ་མི་ཤེས་ནི་རེད་མོ། རང་གིས་མར་བཅག་མི་གཞན་དག་ཅིག་གིས་ཁྱོད་དཔེ་ཆ་མི་ཤེས་ནི་རེད་ཟེར་ལབ་ན་ཁོ་དགའ་གི་མ་རེད། རེད་བ་ཡ། དྲང་མོ་བཤད། དུ་བྱེད་དུས་ཨ་ནི་རང་གིས་རང་ཐུབ་ཚོད་བཏང་བཞག་དུས་ང་དཔེ་ཆ་མི་ཤེས་མཁན་ཡིན། ཁྱེད་རྣམ་པ་དཔེ་ཆ་ཤེས་མཁན་རེད། ཁྱེད་རྣམ་པས་རྟགས་གསལ་བཏང་། ཁྱེད་རྣམ་པས་ལན་རྒྱབ། ང་དཔེ་ཆ་མི་ཤེས་མཁན་ཡིན་ཟེར་མར་བསྡད་བཞག་ན་རང་ཉིད་མི་ཚེ་འདི་ལ་མི་ཤེས་མཁན་ཆགས་འགྲོ་གི་ད། བྱས་ཙང་དེ་བདག་ཉིད་གཉིས་པའི་ལེ་ལོའི་གཉེན་པོ་སྡོམ་དགོས་ཡ་དེ་དེ་ནས་བྱུང་བ་རེད། བདག་ཉིད་གཉིས་པའི་ལེ་ལོ་ཟེར་ཡ་དེ་དཔེ་ཉེན་ཁ་ཆེན་པོ་རེད། འདི་ང་རང་ཚོ་བོད་ལ་མང་པོ་ཡོད་རེད། གཅིག་བྱས་ན་ཡོན་ཏན་སྦས་དགོས་རེད་ཟེར་ཡ་བསླབ་བྱ་ཅིག་ཡོད་རེད་པ། རྟོགས་པ་སྦས་དགོས་རེད། ཡོན་ཏན་སྦས་དགོས་རེད་ཟེར་ཡ་བསླབ་བྱ་ཅིག་ཡོད་རེད་པ། དེ་གཅིག་བྱས་ན་མགོ་བདེ་ཅིག་འདྲེས་བསྡད་ཡོད་རེད་དེ་ནང་ལ། མགོ་བདེ་ཅིག་དངོས་གནས་ཡིན་ད། མེད་པ་ལ་ཡོད་མདོག་མདོག་བྱེད་དགོས་ཡ་གང་ཞིག་ལ། ཡོད་མདོག་མདོག་བྱེད་དུས་ཡོད་མདོག་མདོག་གི་རྣམ་པ་བསྟན་ཡ་དེ་ལ་མི་ཤེས། ངས་ད་ཧ་གོ་གི་མ་རེད་ཟེར་ག་བྱེད། དོན་ལ་ཤེས་ཀྱི་འདུག་ཟེར་ཡ་ལབ་དགོས་ཁོ་ལ། བོད་ཀྱི་མཁས་པ་ཟེར་ན་འདྲ། བོད་ཀྱི་བླ་མ་ཟེར་ན་འདྲ། བོད་ཀྱི་སྤྲུལ་སྐུ་ཟེར་ན་མང་པོ་ཅིག་གིས་རྟོགས་པའི་ཡོན་ཏན་མེད་མདོག་མདོག་རྐྱང་རྐྱང་བཤད་ནས་དོན་ལ་མི་མང་གི་ནང་ན་ཡོད་ཟེར་ཡ་དེ་རག་དགོས་ཀྱི་ཡོད་རེད། ཁོང་ལ་ད་རྟོགས་པའི་ཡོན་ཏན་ཞེ་པོ་ཅིག་ཡོད་རེད་དེ། མེད་མདོག་མདོག་ད་རང་གནང་གི་རེད་ཟེར་དེ་མིང་དེ་རག་དགོས་ཀྱི་ཡོད་རེད། རྟོགས་པའི་ཡོན་ཏན་མེད་རྟགས་རེད་དེ། མིང་དེ་འདྲའི་ཅིག་ཆེད་དུ་ཡང་འབད་རྩོལ་བྱས་བྱས་ཕྱིན་ཅི་ལོག་སྐད་ཆ་བཤད་བསྡད་དུས་གོང་ལ་ཡང་རྟོགས་པའི་ཡོན་ཏན་མེད་རྟགས་རེད། དངོས་གནས་དྲང་གནས་རེད། དེ་འདྲའི་བཤད་ཡོང་དུས་གོང་ལ་བྱས་ཙང་ང་རང་ཚོ་བོད་ནང་ལ་ལུགས་སྲོལ་འདྲ་བོ་ཞིག་ཆགས་བྱས། ངས་མི་ཤེས། ངས་མི་འཇོན། ངས་མི་ཡོང་རྐྱང་རྐྱང་རེད་དེ་དོ། དེ་བདག་ཉིད་གཉིས་པ་ཟེར་བ། ཕྱི་རྒྱལ་ཁབ་གང་ལ་ཡང་དེ་འགྲོ་གི་མ་རེད། ན་ནིང་སྔོན་མ་ང་ཚོ་ཐེ་ཝན་གྱི་འགྲོ་མཁན་དགེ་བཤེས་དེ་འདྲ་ཡོད། ཁོང་ཚོས་ཟེར་རེད། ད་ཕར་ཕར་ཕྱོགས་སླེབས་ཚར་དུས་མི་ཤེས་ཟེར་ཉན་གི་མ་རེད་ད་ཟེར། ཤེས་ཤེས་ཟེར་དགོས་ཀྱི་རེད་མ་གཏོགས་མི་ཤེས་ཟེར་ཡོང་དུས་འོ་ཡ་ལགས་ཟེར་ཕར་བཞག་འགྲོ་བྱ་གི་རེད་ཟེར། ཡ་ཡ། དཔེ་ཆ་ཁྲིད་མི་ཤེས་ཟེར། དཔེ་ཆ་ཁྲིད་ཤེས་གི་མ་རེད་ཡ། དཀའ་ལས་ཁག་པོ་རེད། དཔེ་ཆ་མི་ཤེས་ཟེར་དུས་ཨ་ལས་དཔེ་ཆ་ཤེས་གི་མེད་པས་འོ་ཡ་ཟེར། ཕར་བཞག་དཔེ་ཆ་མི་ཤེས་ས་ལ་བཞག་ནས་འགྲོ་གི་རེད་ད་ཟེར། ཨ་ནི་ཡིན་གཅིག་མིན་གཅིག་ཤེས་ཤེས་བྱེད་དགོས་ཀྱི་རེད་ཟེར། ད་ཡང་ཤེས་ཤེས་བྱེད་ཆེ་ན་ཡག་པོ་ཡོད་མ་རེད་ད། གཟབ་གཟབ་བྱེད་དགོས་རེད་མ་གཏོགས་ཤེས་ཤེས་བྱེད་ཆེ་ན་མི་ཤེས་བླ་མའི་རྫུན་ལས་ཡོང་གི་རེད་ད། ཨོ་ཡང་གཟབ་གཟབ་བྱེད་མ་གཏོགས་རེད་བ། མི་ཤེས་ཤེས་མདོག་བྱེད་ད་མི་ཤེས་བླ་མའི་རྫུན་ལས་ཡོང་གི་རེད་ད། ཨོ་དེ་འདྲ་བྱེད་དུས་གོང་ལ་ཨ་ནི་བདག་ཉིད་གཉིས་པ་མ་བྱེད་ཨ། ངས་དཔེ་ཆ་མི་ཤེས་ཨ། ཁྱེད་རྣམ་པ་དཔེ་ཆ་བ་རེད་ཨ། ང་ཡོན་ཏན་ཡོད་མ་རེད་ད། ཁྱེད་རྣམ་པ་ཡོན་ཏན་པ་རེད་ད། དེ་འདྲའི་རྐྱང་རྐྱང་ཟེར་ལབ་ཀྱི་རྒྱབ་ལ་ཕར་བསྡད། མདུན་ལ་ཡ་ཁེ་བཟང་དེ་མི་ལ་སྤྲད། རང་གི་ཁེ་བཟང་དེ་མི་ལ་སྤྲད། རང་གི་གོ་སྐབས་དེ་མི་ལ་སྤྲད། རང་གི་དུས་ཚོད་དེ་མི་ལ་སྤྲད། རང་མི་ཤེས་ས་ལ་རང་གིས་བཞག་ནས་བསྡད་ཀྱི་འདུག་བ། བྱེད་ཀྱི་ཡོད་མ་རེད་ད། མི་རེད་བ། དབང་པོ་ཚང་བ་གཅིག་པ་རེད་བ། ཡན་ལག་ཐམས་ཅད་ཚང་བ་གཅིག་པ་རེད་བ། ཨ་མའི་བུ་ཡིན་པ་གཅིག་པ་རེད་བ། དེ་ནི་ག་རེ་ག་རེ་བྱས་ནས་ཁྱད་པར་ཤོར་དགོས་ཀྱི་རེད་བསམ་བསམ་གཅིག་གི་ཐོག་ནས་ངར་ཤུགས་དང་ལྡན་པའི་ཐོག་ནས་འགྲོ་དགོས་ཀྱི་རེད་ད། གོ་སོང་ཨ། འོ་འདུག་སེ་བྱས།